ཁོང་ངོ་བོ་ཞིག་ཁོང་མཐོང་མྱོང་མྱོང་ཟེར་གྱི་རེད། ཉུང་ཉུང་། ལགས་སོ། བཀྲ་ཤིས་བདེ་ལེགས། ཁམས་བཟང་ལ། བཀྲ་ཤིས་བདེ་ལེགས་སོ། ངས་ཁོང་ངོ་ཤེས། ཤེས། བསྟན་འཛིན་ཟེར་གི་རེད་བ། རེད་རེད་རེད། ཁྱོད་དྲ་དཔོན་ཟེར་རེད་བ། མ་རེད། དྲ་དཔོན་མ་རེད། ཁྱོད་གཏམ་དཔེ་དེ་ཚང་མ་ངས་ངོ་ཤེས་སོང་། ས་མ་འདི་ཆུང་དུ་ད་ཡང་སྒང་ལ་བཞག་འདི་ཚང་མ་རང་ས་རང་ཡིན་རེད། དེ་རེད་བ། ངས་ཁྱོད་ལྟ་གི་ཡོད། ས་མ་འདི་ཆ་ན་ ལྕགས་མོ་རེད། འདི་ཚང་ན་རང་ས་རང་ཡིན་རེད། ཆུ་མ་འདི་ལྟོ་ཆས་ཟིག་ཆེ་རེད། འདི་ཚང་ན་རང་གི་སྒོ་ཆེ་རེད། མི་མ་འདི་ཨ་བོ་ཧོ་གེ་རེད། འདི་ཚང་ན་བློ་རྩིས་སེམས་ཅན་རེད། དཔེ་ཡག་པོ་འདུག་ས་ཅི་ངས་རེད། ཡ་ཡ། ཧ་ཅང་སེམས་པ་སོང་ནས་འདྲེན་འདྲེན་ཡོང་ཡོང་བྱས་པའི་ཕྱི་དགྲ་བྱས་ན་མིན་པ་སེམས་དགྲ་མི་བྱེད་བསམ་བྱུང་། ཚངས་དབྱངས་རྒྱ་མཚོའི་མགུར་རེད། དེ་ངས་ཁྱོད་སློབ་སྦྱོང་བྱས་པ་རེད། ད་ཁྱོད་ངའི་དགེ་རྒན་རེད་འདུག་བ། མ་རེད་མ་རེད། རྒན་ལགས་མ་རེད། ངས་ད་མགུར་གླུ་དང་དེ་ཚོ་ཞེ་དྲག་ཤེས་ཀྱི་མེད། ལགས་སོ། ཡིན་ནའི་ལས་ནམ་རྒྱུན་ད་ལེགས་སེ་ལེགས་སེ་པ་སོ་སོའི་དགའ་ཕྱོགས་དང་བལྟས་ཀྱི་མཉམ་སྤྱོད་ཞུ་གི་ཡོད་པ། ལགས་སོ་ལགས་སོ། ད་ང་ཁྱོད་མཉམ་དུ་ངས་འདི་ཅིག་འདང་རྒྱག་གི་ག་རེ་ཟེར། ད་གོ་སྐབས་ཅིག་ལེན་གི་ཡིན། ལགས་སོ། ང་རང་གཉིས་མཉམ་དུ་རེད་བ། ལགས་སོ། ཁྱོད་དེ་རིང་ཐུག་པ་དེ་ང་ཧ་ཅང་དགའ་བོ་བྱུང་། ལགས་སོ་ལགས་སོ། ང་མིང་རྣམ་རྒྱལ་སྨྱོན་པ་ཟེར་ཡོད། ང་ཕ་ཡུལ་ང་མིང་ལ་རྣམ་རྒྱལ་སྨྱོན་པ་ཟེར། ལགས་སོ་ལགས་སོ། ང་ཕ་ཡུལ་དེ་ཚོང་ཡུལ་ཡ་ཤི་ནི་ཡིན། ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ། ཨ་ནི་ཁ་ཚོ་ཁྱོད་མཉམ་དུ་ཨ་ནི་ངས་ཚངས་དབྱངས་རྒྱ་མཚོའི་མགུར་དེ་ཅིག་བྱེད་ཀྱི་གོ་སྐབས་རག་ན་བསམ་འདུག་ཡོད། ལགས་སོ། ད་ངས་ནམ་རྒྱུན་མ་གཞི་ང་ལ་ཡ་དེ་འདྲའི་གུང་ཐང་གི་བསླབ་བྱ་དང་ཡང་ཆོས་འབྱུང་བསྟན་བཅོས་དང་ས་སྐྱ་ལེགས་བཤད་དང་དགའ་ལྡན་ལེགས་བཤད་དང་དེ་ཚོའི་ནང་ལ་ཡ་ཚིག་སྤྱོད་སྒོ་ཆེ་བ། འགྲོ་ཆོས་ཆེ་བ། མི་རྣམས་འཚོ་བ་དང་ཐག་ཉེ་བ་དེ་ཚོ་ལ་ཡ་མཉམ་སྤྱོད་ཞུ་གི་ཡོད། མ་གཞི་མགུར་གླུ་ལས་ལེགས་སེ་ལེགས་སེ་ད་ལེགས་སེ་ལེགས་སེ་ཁ་ཤས་ཁ་ཤས་རེད། ནི་ལས་ད་དེ་རིང་ཁྱེད་རང་གིས་མཉམ་སྤྱོད་ཞུས་དང་ལབ་དུས་ཙམ་པ་ཨ་ནི་ཆ་ལ་བཤད་ཡ་རེད་ཟེར་གྱི། ལགས་སོ་ལགས་སོ། ངས་ཞེ་དྲག་ཤེས་ཀྱི་མེད། དངོས་གནས་ངས་ཤེས་ཀྱི་མེད་ཞེ་དྲག་ད། ཡ་ཡ། ཁྱོད་ཐད་གཏོང་ངས་ལྟ་འདུག་ང་ཁྱོད་རང་གི་ཞ་མི་ཞིག་ཡིན། ལགས་སོ་ལགས་སོ། ཁྱོད་ཐད་གཏོང་ལྟ་གི་དགའ་བོ་ཡ། བཀའ་དྲིན་ཆེ། ཡ་ལགས་སོ། ད་ངས་ཚངས་དབྱངས་འདི་མགུར་འདི་མཉམ་དུ་ཅིག་སྐྱོར་ན་རེད་བ། ལགས་སོ་ལགས། ངས་ཤོ་ལོ་ཀ་གཅིག་སྐྱོར་རེད་བ། ལགས་སོ་ལགས། ཨ་ནི་ཁྱོད་ཀྱིས་ཤོ་ལོ་ཀ་གཅིག་སྐྱོར་ན་རེད་བ། ལགས་སོ་ལགས། ལགས་སོ། རྟོགས་ལྡན་ཧ་ལོ་མེ་ཏོག་ཁྱེད་པོ་རྫི་ལ་ཕེབས་ན། གཡུང་དྲུང་གཞོན་ནུ་ང་ཡང་ལྷ་ཁང་ནང་ལ་ཁྲིད་དང་། ཡ་ད་དེ་ནས་མ་ཁྱོད་ཀྱིས་ཀློག་ན། ལགས་སོ་ལགས་སོ། འདི་ར་དེ་ནས་ར་16་དེ། 16། ད་འདི་ནས་མ་སེམས། འདི་ནས་མ་17་དེ། 17་འདི་ར། འདི་ནས་མ་ནོར་འདི་རེད། འདི་ར་འདི། སེམས་སོང་འདི་ར། རེད་རེད། སེམས་སོང་བུ་མོ་མི་ཞོག་དམ་པའི་ཆོས་ལ་ཕེབས་ན། ཕོ་གཞོན་ང་ཡང་མི་སྡུག་རི་ཁྲོད་འགྲིམ་ལ་ཐད་འགྲོ། བཀའ་དྲིན་ཆེ། ད་ངས་ཡོངས་ཁྱབ་ཀློག་གི་ཡིན་ཨ། ལགས་སོ། ཚེ་ལྡན་བླ་མའི་དྲུང་དུ། སེམས་ཁྲིད་ཞི་བ་ཆེན་པོའི། སེམས་པ་བཀོད་ཀྱང་མི་ཐུབ། བཟང་པོའི་ཕྱོགས་ལ་ཤོར་སོང་། ཤོར་སོང་། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ཁྱོད་ཀྱིས་སྙན་པོ་འདུག་ག་དངོས་གནས། ད་སྙན་པོ་འདུག་ག་སྙན་པོ་ཞུ་དེ། ཨོ་རེད། ད་ནང་དོན་ལས་ད་ཕྱོགས་མང་པོའི་སྟེང་ནས་གོ་བ་ལེན་ཡ་ཡོད་བྱས། ཡང་ལགས་སོ་ལགས་སོ། དེ་འདྲའི་ཕྱོགས་གཅིག་གི་ནང་འཚོ་བ་དང་ཐག་ཉེ་བ་རེད་པ། ལགས་སོ། དེ་ནས་ཚིག་ལས་སྙན་པ་རེད་པ། ལགས་སོ་ལགས་སོ། རེད་རེད། ལགས་སོ། ད་འདི་ཀློག་ཡ་ར། རེད། ཨོ་འདི་ཐུགས་བཞེས་ས་ཅིག་ངས། ངས། སྒོམ་པ་བླ་མའི་ཞལ་རས་ཡིད་ལ་འཆར་རྒྱུ་མི་འདུག་མ་སྒོམ་བྱམས་པའི་ཞལ་རས་ཡིད་ལ་ཝ་ལེ་ཝ་ལེ། ལགས་སོ། ཐུགས་རྗེ་གནང་། ད་ངས་ཅིག་ཀློག་ཨ། སེམས་པ་འདི་ལ་འགྲོ་འགྲོ། དམ་པའི་ཆོས་ལ་སེམས་ན། ཚེ་གཅིག་ལུས་གཅིག་ཉིད་ལ། སངས་རྒྱས་ཐོབ་པ་འདུག་གོ། ལགས་སོ། ད་ཁྱེད་རང་གིས་ཡང་འགྲེལ་པ་རྒྱག་གི་རྒྱག་གི་བྱས་ནས་ཡག་པོ་ཡོད་ས་རེད་ཟེར། ལགས་སོ་ལགས་སོ། ཁོང་འགྲེལ་པ་ཅིག་རྒྱབ་ད་གི། ཁོང་གི་འདི་ནམ་རྒྱུན་ཕོ་ཚོད་རང་ལ་ཚངས་དབྱངས་རྒྱ་མཚོ་ད་འདི་མགུར་གླུ་ཞིག་འགྲོ་གི་ཡོད། ཁྱེད་རང་ནམ་རྒྱུན་མགུར་གླུ་གཙོ་བོ་ཀློག་རེད། ཁོང་གི་དེ་ལེགས་བཤད་དེ་འདྲ་མང་པོ་དེ་འདྲ་བྱེད་ཀྱི་རེད་བ། ཚངས་དབྱངས་རྒྱ་མཚོ་མགུར་གླུ་ད་ཚོད་ཟིག་རེད། ལེགས་བཤད་འགྲོ་དུ་མང་། ཨོ་ལེ། ངས་འདི་འགྲེལ་བཤད་དེ་ཞེ་དྲག་རྒྱག་ཤེས་མི་འདུག་ལགས་སོ་ལགས་སོ། རྒྱག་མི་ཤེས། འདི་ཡག་པོ་དེ་ནི་ལོ་མང་པོ་རང་བཅར་ཟེར་ད། ད་མ་གཞི་གི་འགྲེལ་བཤད་ཟེར་དེ། འདི་ཅོག་གི་དགའ་བོ་ཡོད་རེད་བ། རེད་རེད་རེད་རེད། ཡིན་ནའི་ལས་འགྲེལ་བཤད་ཟེར་དེ་ཡང་དག་པ་ཞིག་གང་ཡོད་མ་རེད་བསམ་གི་འདུག་ངས་བྱས་ན། ལགས་སོ་ལགས་སོ། ད་ག་རེ་ཟེར་ན་ཚིགས་བཅད་ད། ཚིགས་བཅད་ཡིན་ནའི་རེད། ཚིག་ལྷུག་ཡིན་ནའི་རེད། གང་ལྟར་ཡི་གེ་གཅིག་མཐོང་ཚར་སོང་ན་ད་སོ་སོའི་གི་ཉམས་མྱོང་དང་འཚོ་བ་དངོས་དང་བསྟུན་གྱི་ཨོ་འདི་འདྲ་རེད་ཤག་ཞེས་ཕར་མཉམ་སྤྱོད་བྱས་ན་ཨ་ནི་མི་གཞན་པ་གིས་ལས་ཨོ་ད་འདྲ་པོ་རེད་ཤག་བསམ་ཡ་ཅིག་མེད་འགྲོ། ཨ་འདྲ་བྱས་ན་ཨ་ནི་གོ་བ་ལེན་ཡ་ད་དེ་ཚོ་སྟབས་བདེ་མེད་འགྲོ་བསམ་གི། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ངས་འདི་ནས་ཀློག་ར་ལ། ལགས་སོ་ལགས་སོ། རེད་རེད། མཚན་ལ་ཞྭ་མོའི་ནང་དོན་ཅི་ཡིན་གི། དེ་ཁོང་དེ་ཡང་སྒྱུ་རྩལ་པ་ཆེ་བ་རེད། ལགས་སོ་ལགས་སོ། རྩེད་མོ་ལགས་ཀྱི་རྩེད་མོ་ལགས་ཀྱི། ངས་ཁ་ལོ་རྩེད་མོ་ཡོད་ར། ཡ་ཡ་ཡ། ད་འདི་ནས་ཡ་ཡ། དེ་ནས་མ་ཀློག་དགོས། ད་ངས་ཉིན་མོ་མ་དེ་ནས། དག་པ་རེད། དག་པ་ཤེས་རིག་གི་གངས་ཆུ། གངས་ཆུ་ར། དག་པ་ཤེས་རིག་གངས་ཆུ། ཀླུ་བདུད་རྡོ་རྗེ་ཟིལ་པ། བདུད་རྩི་སྨན་གྱི་ཕབ་རྒྱུན། ཆང་མ་ཡེ་ཤེས་མཁའ་འགྲོ། དམ་རྫས་གཙང་མས་གཏོང་ན་ངན་སོང་མྱོང་དགོས་མི་འདུག་ལགས་སོ། རླུང་རྟ་ཡར་འགྲོ་དུས་ལ། རླུང་ཤེད་དར་ལྕོག་བཙུགས་པའི། མཛངས་མ་མ་བཟང་བུ་མོས། ང་རང་མགྲོན་པོ་འོས་བྱུང་། བཀའ་དྲིན་ཆེ། ལགས་སེ་ལགས་སེ་ལགས་སེ། ད་ང་ཡིན་ད་ལ། སོ་ཁ་པགས་པའི་འཛུམ་མདངས། བཞུགས་གྲལ་ཅི་ལ་བརྟེན་ཀྱང་། མིག་ཟུང་ཕྲ་མོ་སྒྲིལ་མཚམས། གཞོན་པའི་གདོང་ལ་བལྟས་བྱུང་། ལགས་སོ། ཧ་ཅང་སེམས་པ་སོང་ནས། འདྲིས་འདྲིས་ཡང་ཡང་བྱས་པས། ཕྱི་དགྲ་ཞེ་ན་མེད་པ། སེམས་དགྲ་མི་བྱེད་བསམ་བྱུང་། ཨོ་ཡ་ལགས་སོ། ཆོག་ཆོག་ཅིག་དེ་རེད་བ། རེད་རེད། ཆོག་ས་ནི་ངས་ཧ་གོ་སོང་། ངས་བློ་འཛིན་ཡོད་རེད། ལགས་སེ་ལགས་སེ། ད་ཡི་གེ་རག་མ་སོང་། ཨོ་རེད། ལགས་སེ་ལགས་སེ། ཐུགས་རྗེ་གནང་། ད་འདི་ང་ཡིན་ད་ལ། མཛེས་མའི་ཐུགས་དང་བསྟུན་ན་ཚེ་འདིའི་ཆོས་སྐལ་ཆད་འགྲོ། དབེན་པའི་རི་ཁྲོད་འགྲིམས་ན་བུ་མོའི་ཐོག་དང་འགལ་འགྲོ། ད་ང་ཚོ་ཁྱེད་རང་གིས་འདི་ཡིན་གཅིག་མིན་གཅིག་འགྲེལ་བཤད་རྒྱབ་ད་ཟེར་གྱི། ཨོ་ཡ་ཨོ་ཡ། ལགས་སོ་ལགས་སོ། ད་དཔེར་ན་མཛེས་མའི་ཐུགས་དང་མཐུན་ན། ད་སྤྱིར་བཏང་གི་ད་བུ་མོ་མཛེས་མ་དང་ག་རེ་ཟེར་དགོས་རེད་ད། འབྲེལ་བ་བྱས་ནས་བསྡད་བསྡད་པ་ཡིན་ན། ཨོ་རེད། དབེན་པའི་རི་ཁྲོད་འགྲོ་ཡག་གོ་སྐབས་དེ་རག་གི་མི་འདུག་ཨོ་རེད། གལ་ཏེ་དབེན་པའི་རི་ཁྲོད་འགྲོ་མ་ཡིན་ན། འགྲོ་བ་ཡིན་ན། བུ་མོ་མཛེས་མ་དང་འབྲེལ་བ་བྱེད་འགྲོ་གི་འདུག་ད་ངས་དོན་གཅིག་གོ་གི་འདུག་རེད་བ། རེད་རེད་རེད། ད་ངའི་བསམ་ཚུལ་ཅིག་ལབ་ར། ཁྱེད་རང་གིས་ཡང་ཡག་པོ་གསུངས་སོང་། མ་གཞི་མི་ལ་ཡ་ང་ཚོ་ད་ལོ་ཆེ་ཆུང་བར་ལ་ད་ག་རེ་ཟེར་དགོས་རེད། ཚིག་ལ་ཡ་གོ་བ་མ་འདྲ་ཡོད་ཀྱི་རེད། རེད་པ། ད་ཡང་སོ་སོ་གི་འཚོ་བ་དངོས་དང་བསྟུན་ཅིག་ཉམས་མྱོང་དང་བསྟུན་ནས་ལས་གོ་བ་མ་འདྲ་ཡོད་ཀྱི་རེད། ཡིན་ནའི་ལས་ཕར་ཅིག་རྡོག་རྡོག་ཅིག་བཤད་ན་ཡང་འདྲ་པོ་ཡིན་གྱི་རེད། ད་ངས་ཡང་དེ་འདྲས་ད་ཁྱེད་རང་དང་འདྲ་པོ་རེད། དེ་འདྲས་པ་བལྟས་ན་ཨ་ནི་མཛེས་མའི་གི་ཐུགས་དང་བསྟུན་བྱས་རྗེས་ཁྱེད་རང་གིས་ག་རེ་བྱས་ཟེར་ནས་ལས་ངས་དེ་བྱས་རྗེས་བསྡད་བསྡད་ན་ཨ་ནི་ད་ང་ཚེ་འདི་ལ་ཡ་ཆོས་བྱེད་ཡག་གི་སྐལ་བ་དེ་ཟད་འགྲོ་གི་འདུག་གལ་སྲིད་ང་ལ་ཡ་དབེན་རི་གནས་རི་རི་ཁྲོད་ལ་འགྲིམས་རྗེས་ཆོས་བྱས་རྗེས་སྒོམ་བརྒྱབ་རྗེས་བསྡད་ན་ཟེར་རྗེས་སྒོམ་བརྒྱབ་རྗེས་བསྡད་བསྡད་ན་ཨ་ནི་ཡང་ཁྱེད་རང་གི་ཐུགས་དང་འགལ་འགྲོ་གི་འདུག་གང་ལྟར་མདོར་བསྡུས་ཀྱིས་བཤད་ན་ག་རེ་ཟེར་གྱི་ཡོད་ན་ཟེར་ན། ད་ཁྱེད་རང་གི་ཐུགས་དང་བསྟུན་རྗེས་ང་འཇིག་རྟེན་གྱི་ལས་ཀ་བྱས་རྗེས་འཇིག་རྟེན་གྱི་མི་བྱས་རྗེས་ཁྱིམ་པ་ཅིག་བྱས་རྗེས་བསྡད་བསྡད་ན་ནི་ཡང་ང་ཆོས་བྱེད་ཡག་གི་ལས་རག་མི་འདུག་ང་ཆོས་བྱེད་ག་ཕྱིན་ན་ཁྱེད་རང་གི་ཐུགས་དང་འགལ་འགྲོ་གི་འདུག་ད་འཇིག་རྟེན་གྱི་ལས་དང་ཆོས་གཉིས་ལ་ཡང་འགལ་བ་ཅིག་བཤད་ཡོད་མེད་འགྲོ། འདི་རེད། ལགས་སེ་རེད། ལགས་སེ། ད་དེ་ནི་མ་ཆུ་འོ་དུ་ལོག་དགོས་ཡོད་རེད། ལགས་སེ་ལགས་སེ། ད་དེ་འོ་དེ་ག་བར་ ལགས་སེ་ལགས་སེ་ལགས་སེ། འདི་25་འདི་རེད། ཨོ་ཡང་25་ངས་26་དེ་ལོག་རེད་བ། དེ་ནི་མ་ཅི་ཡང་25་འདི་རེད། ལོག་ན། ལགས་སེ་ལགས་སེ། ཀོང་ཕྲུག་གཞོན་པའི་བློ་སྣ། སྦྲང་བུ་རྒྱ་ལ་བཅུག་འདྲ། ཞག་གསུམ་ཉལ་རོགས་བྱས་པས། ཕུག་ཡུལ་ལྷ་ཆོས་དྲན་བྱུང་། ཕུག་ཡུལ་ལྷ་ཆོས་དྲན་བྱུང་ཟེར། ལགས་སོ། བསྟན་འབྲུག་ཁྱེད་ལ་སེམས་པའི་ཁྲེལ་དང་ངོ་ཚ་མེད་ན། མགོ་ལ་རྒྱག་པའི་རྩོད་ཡུལ་སྐད་ཆ་སྨྲ་ནི་མི་ཤེས། ལགས་སེ་ལགས་སེ། ད་ཤོ་ལོ་ཀ་རེ་རེ་བལྟས་ཚེ་སྐྱོ་བ་ཡིན། ལགས་སེ་ལགས་སེ། ཤོ་ལོ་ཀ་བསྟན་ཚར་དུས་རྒན་ད་ཤོ་ལོ་ཀ་རྐྱང་རྐྱང་འདོན་དུ་དགོས་ན་མགོ་ཟེར། ཨོ་ཡ་ཨོ་ཡ། དེ་ཚེ་འགྲེལ་བཤད་དེ་ཚེ་རྒྱག་དེ་ནས་དེ་འདྲ། ཡིན་མ་རེད། ད་འགྲེལ་བཤད་ཟེར་ ངས་འགྲེལ་བཤད་ཡག་པོ་རྒྱག་ཤེས་མ་སོང་། གོ་བ་དཔེ་མི་སྲིད་པའི་ཡག་པོ་ལེན་བྱེད་ཅིག་འདི་རེད་བ། 25་འདི་རེད་བ། ད་ལྟ་འདི། ཁོང་གི་གོ་བ་མ་ལོན་དེ་ང་ཚོ་གི་ལེན་གི་མ་རེད་བ། དངོས་གནས། བསྟན་འབྲུག་ཁྱེད་ལ་སེམས་པའི་ཁྲེལ་དང་ངོ་ཚ་མེད་ན། མགོ་ལ་རྒྱག་པའི་རྩོད་ཡུལ་སྐད་ཆ་སྨྲ་ནི་མི་ཤེས། ད་འདི་དངོས་གནས་ངས་འགྲེལ་བཤད་རྒྱག་ཤེས་མི་འདུག་དགོངས་དག་དངོས་གནས་ཤེས་མི་འདུག་འགྲེལ་བཤད་རྒྱག་ཤེས་མི་འདུག་ད་འདན་གྱི་དེ་རྣ་བ་ནང་ང་སྙན་པོ་འདྲ་བོ་ཞིག་འདུག་ད་ཤོད་རེད་བ། སེམས་ཁོག་དེ་སྐྱིད་པོ་འདྲ་བོ་ཅིག་འདུག་ད་ང་རང་འདི་ལ་ཡ་དགའ་ཞེན་ཆེན་པོ་ཞིག་འདུག་ཚོང་རྒྱག་སོང་སྐབས་དེ། ཡིན་ན་ད་འགྲེལ་བཤད་དེ་ངས་དངོས་གནས་ཡག་པོ་རྒྱག་ཤེས་ཀྱི་མི་འདུག་ད་དེ་ག་ཚོད་ ཁྱེད་རང་གི་ཚངས་དབྱངས་མགུར་གླུ་དེ་རྒྱུས་མངའ་བྱས་ཀློག་འདོན་བྱས་རྗེས་ལོ་ཨོ་ཙི་འགྲོ་གི་ཡོད་རེད། འགྲོ་གི་ཡོད་འགྲོ་གི་ཡོད། ད་དེ་ཨང་དང་པོ་ཁོང་རེད་བ། ད་དེ་ཁོང་གི་ཚངས་དབྱངས་རྒྱ་མཚོའི་མགུར་དེ་དྲ་ཐོག་ནས་ཁྱབ་བསྒྲགས་བཟོ་ཁོང་གི་སྐྱོར་ཡོང་གི་ཡོད་རེད་བ། ཨ་ནི་ང་སེམས་ནང་བག་ཆགས་མཐུག་པོ་ཅིག་ཡོད་སོང་། དེ་རྗེས་ལ་ཁྱོད་རང་གི་ད་ལྟ་དེ་སྐྱོར་བར་ད། ཧ་ཅང་སེམས་པ་སོང་ནས་འདྲིས་འདྲིས་ཡང་ཡང་བྱས་པས། ཕྱི་དགྲ་ཞེ་ན་མེད་པ། སེམས་དགྲ་མི་བྱེད་བསམ་བྱུང་། ང་དྲན་ཚད་ཡིན། ཁྱོད་དེ་སོང་རེད་བ། ང་ཁྱོད་རང་གི་ཞེན་མེད་རེད་བ། ངས་ཧ་ཅང་གི་དང་ང་དེ་ལས་ཀྱང་དེ་ལས་ཀྱང་བག་ཆགས་མཐུག་པོ་ཅིག་ང་བཞག་འདུག་ལགས་སེ་ལགས་སེ་ལགས་སེ། དེ་ནང་བཞིན་ང་རང་གི་དུས་རྒྱུན་དུ་ཨ་ནི་ཁོང་མཉམ་དུ་དྲན་ཚད་ཞིག་རེད་བ། ཕ་ཡི་ན་ཤི་ནི་རེད་འདུག་རེད་རེད་རེད། ཨ་ནི་ཁོང་མཉམ་དུ་ཚངས་དབྱངས་རྒྱ་མཚོའི་མགུར་གླུ་དེ་སྐྱོར་རྒྱུ་གོ་སྐབས་ཅིག་རག་ན་བསམ་བསྡད་ཀྱི་ཡོད་རེད་བ། དེ་རིང་གོ་སྐབས་རག་པ་འདི་ཧ་ཅང་དགའ་བོ་བྱུང་རེད་བ། ང་ཧ་ཅང་གི་སེམས་དགའ་བོ་སྐྱིད་པོ་བཏང་ནས་བྱུང་རེད་བ། ཡ་བཀའ་དྲིན་ཆེ། ང་ད་ཡང་བསྐྱར་མུ་མཐུད་ནས་ཡིན་ཨ། ལགས་སེ་ལགས་སེ། ལགས་སེ། ད་འདི་གི་ཁ་ཤས་ཅིག་ཀློག་ར། ལགས་སོ། དེ་ནས་ཁྱེད་རང་གིས་ཡང་ང་ཚོ་ལེགས་བཤད་ཁ་ཤས་ཅིག་འགྲེལ་པ་རྒྱབ་དགོས་ཁེལ་གི་རེད་ད། ལགས་སོ་ལགས་སོ། ཨ་ནི། འཛུམ་དང་སོ་ཁར་བསྟན་ཆོག་གཞོན་པའི་བློ་གྲོས་ཡིན་འགྲོ། ག་རེ། སྙིང་ནས་ཤ་ཚ་ཡོད་མེད། དབུ་མནའ་བཞེས་རོགས་གནང་དང་། ལགས་སོ། ཨ་ཡ་ད་ང་ཡིན་ཨ། ད་གནང་དགོས་ར། སྙན་ཐོས་འདི་འགྲེལ་བཤད་ངས་རྒྱག་ཤེས་མི་ད་ངས་འདི་མ་སྐྱོར་འདྲ་རེད་བ། ད་28་པ་དེ་སྐྱོར་གི་ཡིན་ཨ། ཤོ་ལོ་ཀ་28་པ་དེ། ཤོ་ལོ་ཀ་200་ལྷག་ཙམ་ཅིག་འདུག་འདི་ཚང་གི་འདི་ལ་ཡ། ཤོ་ལོ་ཀ་200་ལྷག་ཙམ་ཅིག་འདུག་རེད་བ། ད་28་ནས་མར་ཚུར་སྐྱོར་གི་ཡིན་ཨ། ཁོང་གི་27་བླུགས་སོང་ཨ། ངས་28་བླུགས་ཡིན་ཨ། བྱང་ཐོས་ཞལ་གདོང་ལམ་ཁྲིད། ཨ་མ་ཆུང་མའི་རྒྱ་བྱུང་། ལན་ཆགས་བུ་ལོན་བྱུང་ན། ཚོགས་ཆུང་ཆེ་རེ་གནང་ཞུ། བཀའ་དྲིན་ཆེ། ད་ཁོང་29་པ་དེ་རེད་ཨ། ཤོ་ལོ་ཀ་29་པ་དེ། ཤོ་ལོ་ཀ་ཧ་ཅང་མང་པོ་འདུག་ཨ། སྙིང་གཏམ་ཕ་མར་མ་བཤད། ཆུང་འདྲིས་བྱམས་པར་བཤད་པས། བྱམས་པ་ཁ་ཕོ་མང་ནས་གསང་གཏམ་དགྲ་བོས་གོ་སོང་། ད་འདི་འགྲེལ་བཤད་ཅིག་གནང་རོགས། དངོས་གནས་སྟབས་བདེ་པོ་འདུག་བ་འདི། ལགས་སེ་ལགས་སེ། ད་དཔེ་ཆ་བཞག་ན་ངས་ང་རང་གོ་ཚུལ་འདྲ་ཅིག་བཤད་ན་རེད་བ། རེད་རེད། ད་ད་རང་རང་སོ་སོ་ཡི་ཨ་ནི་དགའ་རོགས་དང་བཟའ་ཟླ་ལ་སོགས་པ། ཡང་ན་ང་རང་སེམས་པ་ཤོར་ས་བུ་མོ་དེ་ཚོ་ལ་ཡ། ཨ་ནི་ག་རེ་ཟེར་ད་ག་ཡེ་100%་ཡིད་ཆེས་བྱས་ནས་ང་རང་གི་གསང་བ་དེ་བཤད་པ་ཡིན་ན། ཨ་ནི་གསང་བ་དེ་ཕྱིར་ཤོར་འགྲོ་གི་འདུག་ད་ད་ནི་ཅིག་ང་རང་གོ་བསྡད་ཀྱི་འདུག་དེ་ལས་གཞན་པ་ངས་འགྲེལ་བཤད་རྒྱག་གི་ཡིན་མི་འདུག་དེ་ག་ནས་གོ་དེ་ལ་རྩེད་མོ་ལ་ཡ། ང་རང་སེམས་པ་ནང་ད་ནི་ཅིག་གོ་སོང་། ལགས་སོ་ལགས་སོ། དཔེ་ཡག་པོ་སོང་ཙང་ཡ། ཐ་ཐ་ཐ་དེ་ཚོ་བཟོ་རོགས་ཀྱི་ཁྱེད་རྣམ་པ་ཚོ་ལས་ལྷུག་ལྷུག་བྱེད་ག་ལྷུག་ལྷུག་ཡིན་ད། དེ་རིང་མོ་ཐེངས་གཅིག་ཁོ་མྱོང་འདུག་ད་ཁོ་འདི་ཡག་པོ་ད་ཚང་སྐོར་དེ་དེ་ཙམ་བྱས་མ་རེད་ལེ། ཚང་སྐོར་དཔེ་ཡག་པོ་འགྲེལ་བཤད་རྒྱག་ཁོང་རྣམ་གཉིས་ཀས་ཡང་ན་འདི་གཅིག་ཡོད་པས་ལ། གཞན་པ་ཡོད། ལེགས་བཤད་ཡོད་ལེགས་བཤད། འདི་ངས་བྲིས་བཟོས་པ་རེད། ང་དང་ངའི་རོགས་པ་ཟིག་ངེད་གཉིས་བཟོས་པ་རེད། ཚེ་མང་ཁྲིད་རེད། འདི་ཐེམ་སྲུང་པོ་བྲག་གང་ནས་ཡོད་དེ་ཡ། ང་ཚོ་ངག་རྒྱུན་གྱི་རིག་གནས་རེད། འབྲོག་པའི་རིག་གནས་རེད། ད་ང་ཚོ་འབྲོག་པ་ཟེར་ཡ་དེ་དུས་མཉམ་དུ་རེད་འདི་རེད་བ་འདི། ཨོ་གླུ་ཤགས་རེད་བ། གླུ་ཤགས་དེ་བྱས་ནས་ཡག་པོ་ཡོད་རེད། དགོང་མོ། ཐེམ་སྲུང་པོ་བྲག་གང་ནས་ཡི་གེ་ཡོད་ན་ཆོག་འདུག་མེད་ན་ཆོག་འདུག་འདི་ད་ཡི་གེ་མེད་དུས་ནི་ཀ་ཡོད་དེ་ད་ངག་རྒྱུན་གྱི་རིག་གནས་རེད་ཨ་ཡ། ཡ་ད་ངས་ཅིག་འདང་གི་ཡང་དང་པོ། ཆོག་ཆོག་ན་ཁོང་ཚོ་མི་ཆོག་ཟེར། ཡ་ཡ་ཡ་ད་ངས་གསལ་བོ་ལ་མོ་བ་ད་གོང་དང་། རྩེད་མོ་ལ། ཨ་ཡ་ཨ་ཡ། ད་ངས་ཅིག་འདང་རེད་བ། ཕ་རི་གྲོང་མ་ཅི་ལ་བ་སོ་ཆེ་བསྟན་བཞིན་བྱུང་། བ་སོ་དཀར་མདངས་ཆེ་བས་བདག་གི་སེམས་པ་ཤོར་ཐལ། ཡ། དེ་འདྲ་ངས་ཀློག་ཤེས་མ་ད་ལ། ཨ་ནི་ང་འདྲ་ཀློག་ཤེས་མ་རེད། ཡ་ཡ་ཡ། དེ་འདྲ་ངས་ཀློག་ཤེས་མེད། ཡ་ཡ་ཡ། ཁྱོད་ཁོང་ཚབ་བྱས་ནས་ཀློག་ཡ་ད་ངས་ཅིག་ཀློག་ཨང་། ཕོ་བསང་གངས་རི་དཀར་བོ་གངས་ལ་ནག་ཐིག་མི་འགོ། ཚུ་བསམ་རྒྱ་དར་ཆེ་བསྟན་ད་ལ་ཁེ་དར་མི་འགོ། ད་ལྟ་ང་ཚོ་ངག་རྒྱུན་རིག་གནས་གལ་ཆེན་པོ་ཞིག་རེད་རེད་བ། ཨ་ནི་ངས་འདི་ད་གཙང་སྦྲ་ཟེར་ཡ་དང་དེ་གར་སོ་ང་རང་ཚོས་དེ་འབྲེལ་བསྡད་པ་དང་ཟིན་ཡིན་རེད་བ། དེ་རིང་ཧ་ཅང་ད་འདི་ང་རང་འདི་ནི་མ་འདི་འདང་གི་རོགས་ཀྱི་དེ་གོ་སྐབས་དེ་རོགས་ཀྱི་དེ་ང་ཧ་ཅང་དགའ་བོ་བྱུང་ཨ། སྒོ་ཟ་སྒོ་ལ་རྒྱ་ཡེ་ལྡེ་མི་ལོ་ལ་ཏོ་ཡེ་ལྡེ་མི་ལྡེ་ཚ་ཡེ་པ་ཨོ་ད་ད་མིན་པ་མ་ཤེས་ས། ད་ད་ནི་འདི་ང་ཚོ་རིག་གནས་གལ་ཆེན་ཟིག་རེད་ཨ། འདི་ཨ། ཡ། མི་རེ་དང་པོ་ལྗིད་ཁོག་རེ་སླེབས་དང་། དོ་དགོང་ཐད་གཏོང་དུ་ལྗིད་ཁོག་རེ་རེ་སླེབས་དང་། ཁྱོད་འགྲོ་ཨ་ས་ཆེ་འདུག་ཤོག་གུ་ཁུ་ཤི་བཟོས་བྱུང་། ཤོག་སོང་མ་རེད་ཁོང་ནས་མགོ་ཤོག་ཡོད་ལ་ལྟོས་ཐལ། ཁྱོད་འགྲོ་རྒྱ་གར་འགྲོ་དུས་མ་གཟིགས་འགྲོ་ཅིག་ཁུ་ཤོག་ང་རང་ངུ་རྒྱུ་འོང་པ། ཁ་རྗེ་མེད་པ་ཡོང་འགྲོ། ཁྱོད་འགྲོ་ངེད་གཉིས་ཐུག་པ་སེམས་ཀྱི་མེ་ཏོག་བཞད་བྱུང་། ཁྱོད་འགྲོ་ཐོ་རེ་མ་ཕེབས་འོ་བདེ་ཆེན་གཅིག་ལ་བཞུགས་རོགས། ད་ད་ནི་འདྲ་བོ་རེད། ཤོ་ལོ་ཀ་པ་ཡ་སུ་དེ་ཁྱེད་གཙང་གཙང་དེ་ཡ་རེད་བ། ཚེ་མང་ཁྲིད་རེད་བ། ངས་ཁྱོད་གཙང་སྦྲ་ཟེར་བ་རེད། ང་དང་ངའི་རོགས་པ་ཟེར་ངས། དེ་ཁྱེད་དེ་འགྲེལ་བཤད་རྒྱབ་འགྲིག་རེད་བ། ལགས་སོ་ལགས་སོ། ད་འདི་དངོས་གནས་དྲང་གནས་གི་ངས་འགྲེལ་བཤད་ཟིག་རྒྱག་ད་དང་པོ། འདི་ཨ། འདི་ཨ། མདང་སང་རྨི་ལམ་ནང་ནས་ཁྱོད་འགྲོ་ངེད་གཉིས་ཐུག་ཐལ། ད་ནང་ནམ་མཁའ་ཡར་ལངས་མེ་ཏོག་ཆར་པ་འབབ་འདུག་ད་རྨི་ལམ་གི་ནང་ནས་ང་རང་དགའ་བའི་ག་རེ་ཟེར་དགོས་ད་སྙིང་གྲོགས་དེ་ཐུག་སོང་ཟེར་གི་འདུག་རེད་བ། ང་ལ་རྨི་ལམ་གཏོང་ཡང་འདུག་ཁྱེད་རང་ཚོ་ལ་ཡོད་ཀྱི་རེད་བ། ང་རང་ད་སེམས་དགའ་ས་ཟིག་མི་གཅིག་ཡོད་རེད་བ། དེ་ཀ་ཀ་སེ་ཡང་རྨི་ལམ་གཏོང་བསྡད་ཀྱི་འདུག་ང་རང་། དེ་ག་ང་ཚོ་ག་ངག་རྒྱུན་གྱི་རིག་གནས་ནང་ཡོད་བསྡད་པ་དེ་འདྲ་ཟིག་རེད་འདུག་ཨ། ཁྱེད་རང་ཚོ་ལ་ཡོད་ཀྱི་རེད། དེ་ཅི་ཡ་འདི་ཤེས། ལགས་སོ་ལགས་སོ། ཨོ་རེད་རེད་རེད། ཁོང་གི་གཙོ་བོ་ལེགས་བཤད་རྐྱང་རྐྱང་གྱེར་འདོན་བྱེད་ཀྱི་རེད་བ། རེད་ད། ད་ལེགས་བཤད་རེད། ནང་བཞིན་ལེགས་བཤད་རྐྱང་རྐྱང་བྱེད་ཀྱི་རེད། དངོས་གནས། འདྲ་མི་འདྲ་གྱེར་འདོན་རྐྱང་རྐྱང་བྱེད་ཀྱི་རེད། ལེགས་བཤད་དང་བསླབ་བྱ་དང་ད་འདྲ་མི་འདྲ་ར་འདྲ་མི་འདྲ། ལགས་སོ། འདྲ་མི་འདྲ་ཁོང་གཉིས། ད་ངས་ཅིག་ལབ་སོང་། ལེགས་བཤད་རེད་བ། ལགས་སོ། དེབ་གཞན་པ་ཡོད་པས། ཨོ་ཡོད། ཡ། དཔེ་ཆ་རྐྱང་རྐྱང་ཁོར་མཐོང་འདུག་ཁོང་། དཔེ་ཆ་ངའི་དགའ་རོགས་རེད། ངའི་བཟའ་ཟླ་རེད་དེ། བདེན་སོ་ད། རེད་རེད། ངོ་ངོ་ཟེར་ང་ལ་སྐད་ཆ་དྲིས་བསྡད་ཀྱི་འདུག་ཁྱོད་སྐུ་ཞབས་ལགས་རེད་པས་ཟེར། ཨང་ཀི་ཐོག་ནས་ཁྱོད་ཨ་ཁུ་རེད་པས་ཟེར། ཨོ་རེད། ང་ཨ་ཁུ་མ་རེད་ལ། ང་ལ་བཟའ་ཟླ་ཡོད་མ་རེད། ངའི་བཟའ་ཟླ་འདི་རེད། ངའི་དགའ་རོགས་འདི་རེད་ད། ངའི་རོགས་པ་འདི་རེད་ད། དེ་འདི་ཚོ་རེད་རེད་བ། རེད་རེད། ཡ་ཡ་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་ཤོག་ད། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས། མཐོང་མྱོང་ཡོད་པས། མཐོང་མྱོང་མེད། ཨ་ལ་ཡང་། ང་དངོས་སུ་མཐོང་མྱོང་ཡོད་ཁོང་རེད་བ། ཡ་དེ་ཁོང་གི་དང་པོ་གླུ་གཅིག་བླངས་དང་ཁོང་། འཚམས་འདྲི་རྒན་ཁོང་དེ་རིང་འཚམས་འདྲི་བྱ་ཚོར་དུ་གླུ་གཅིག་བཏང་དང་། ཡ་ཡ་ཡ། རྒན་བདུད་བྷེ་གཞས་བཏང་ན་འགྲིག་བདུད་བྷེ་གཞས། ཨོ་ཡ་འདི་ཅི་ཟེར་ཨ། ད་ངས་བདུད་བྷེ་གི་གཞས་ཅིག་གཏོང་ཨ། ཨོ་ཡ། ཚེ་བདུད་བྷེ་ཡ། བྱང་དུ་སྙིང་རྗེ་ཅན་གྱི་ཧ་མ་ལོ་ལོ། འོ་མོ་སྒྲོལ་མ་དབང་ཆེན་དཔོན་པོ་མ་སྟེ། དབང་ཆེན་དཔོན་པོ་རྫོང་བ་ཐེངས་གཅིག་རེ་རེ། འོ་མོ་སྒྲོལ་མའི་ཤི་དུས་ཚེ་གཅིག་རེ་རེ། དབང་ཆེན་དཔོན་པོ་རྫོང་བ་ཐེངས་གཅིག་རེ་རེ། འོ་མོ་སྒྲོལ་མའི་ཤི་དུས་ཚེ་གཅིག་རེ་རེ། བྱང་དུ་སྙིང་རྗེ་ཅན་གྱི་ཕ་མ་ལོ་ལོ། འོ་མོ་སྒྲོལ་མ་སུ་པོ་བུ་ལ་མ་ཡིན། སུ་པོ་བུ་ཡི་མི་རབས་ཐེངས་གཅིག་རེ་རེ། འོ་མོ་སྒྲོལ་མའི་ཤི་དུས་ཚེ་གཅིག་རེ་རེ། འོ་མོ་སྒྲོལ་མའི་ཤི་དུས་ཚེ་གཅིག་རེ་རེ། བྱང་དུ་སྙིང་རྗེ་ཅན་གྱི་ཧ་མ་ལོ་ལོ། འོ་མོ་སྒྲོལ་མ་འབྲི་སྟོང་མཛོ་མོ་མ་རྗེ། འབྲི་སྟོང་མཛོ་མོ་མ་ཕྱི་ལོ་ཚེ་རེ་རེ། འོ་མོ་སྒྲོལ་མའི་ཤི་དུས་ཚེ་གཅིག་རེ་རེ། འབྲི་སྟོང་མཛོ་མོ་མ་ཕྱི་ལོ་ཚེ་རེ་རེ། འོ་མོ་སྒྲོལ་མའི་ཤི་དུས་ཚེ་གཅིག་རེ་རེ། ཨོ་མང་ལྟད་མོ་ཡ། བདུད་བྷེ་ཚེ་རེད་ཨ་ཡ། བཀའ་དྲིན་ཆེ། ང་རང་ཆེས་དགའ་ཤོས་ཀྱི་གླུ་བ་ཡིན་ཨ། ཡ་ཡ་ཡ། ད་ག་རེ་ཡིན། ད། ད་ངས་ཅི་རེད་བ། ད་ང་ཅི་ཡིན་ད་ཁྱོད་ཅི་ཡིན་པ། ཨ་ནི་རྗེས་ལ་ང་ཅི་ཡིན་པ། རེད། ཁྱོད་ག་རེ་ལས་བྱེད་ཡིན་ན་ད་ག་རེ་ཡིན་ན་ཁྱོད་ཅི་ཡིན་པ། རེད་རེད་རེད། ཁོང་རྣམ་པ་རེད། སེམས་ནང་སྐད་ཆ་ཡིན་ན་ག་རེ་ཡིན་ན། སེམས་ནང་སྐད་ཆ། ལེགས་བཤད་ད་ངས་ལེགས་བཤད་ཀྱི་ལབ་དགོས། ཁྱེད་རང་གིས་འགྲེལ་བཤད་ཞིག་རྒྱབ་རེད་པ། ཡ་ཡ་ཡ། ཁོང་ཚོ་ལ་ཡ་དེ་ཚོ་སྲིད་ཅེས། ལགས་སོ་ལགས་སོ། ཁྱེད་རང་ནམ་རྒྱུན་ལེགས་བཤད་གོ་མྱོང་པ་ག་རེ། ས་ཆ་ལེགས་བཤད་ཡིན། ད་ཁྱོད་ས་ཆ་ལེགས་བཤད་ཨང་གོ་མྱོང་ཁྱོད་ཁྱོད་དེ་ག་རེ། དཔེ་ཆ་བཞག་ན། རིག་པ་ནང་པར་ཆེ་ཡང་ལབ་ཟེར་འདི་གོ་མྱོང་གི་ར། མི་མང་པོ་ཧ་གོ་གི་འདུག་གོ་མྱོང་། ག་རེ། ཁྱོད་ཁྱོད་དེ། རིག་པ་ནང་པར་ཆེ་ཡང་ལབ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མ་སྐྱེ་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས། ལགས་སོ་ལགས་སོ་ལགས་སོ། དེ་འགྲེལ་བ་གནང་རོགས་གནང་། ཡ་ཡ་ཡ། ད་དེ་ང་རང་གོ་ཚིག་བཤད་ན་རེད་བ། ད་དཔེ་ཆ་བཞག་ན། དེ་རིང་འདི། ད་གཞུང་ནག་ཆུ་གི་གྲྭ་པ་ཆེན་མོ། མ་གྲྭ་སྒྲོན་ཚེ། ཡ་ཡ། ད་ཁོང་སྒྲོན་ཚེ་དང་མཉམ་དུ། རེད་རེད་རེད། ངས་ཚངས་དབྱངས་རྒྱ་མཚོའི་མགུར་སྐྱོར་རྒྱུ་གོ་སྐབས་ཅིག་ལེན་སོང་ཨ། ང་ལ་གོ་སྐབས་ཅིག་རག་སོང་ཨ། ཡིན་ན་ཡང་ཚངས་དབྱངས་རྒྱ་མཚོ་གི་མགུར་གི་དོན་དག་དེ་ང་རྣལ་འབྱོར་སྨྱོན་པ་གི་ཧ་གོ་གི་ཡོད་མ་རེད། ཧ་གོ་གི་མེད་དུས་ད་འདི་ནས་བག་ཆགས་ཟབ་མོ་ཅིག་བཞག་ཅིག་སྐྱེ་བ་ཕྱི་མ། ངས་རིག་འཛིན་ཚངས་དབྱངས་རྒྱ་མཚོ་གི་མགུར་དེ་ཚོ་དོན་དག་ཚང་མ་ངའི་ཀླད་པ་ནང་ཡོང་ཐུབ་ཡ། ཤེས་ཐུབ་ཡ། ད་ནི་ཅིག་བག་ཆགས་བཞག་ཐུབ་ཀྱི་རེད། བག་ཆགས་བཞག་ཐུབ་ཀྱི་རེད། ད་ང་རང་ད་ད་ནི་འདྲ་ཅིག་གོ་གི་འདུག་དཔེ་ཆ་བཞག་ན། ད་དེ་ལ་ཡང་རྒྱ་ཆེན་པོ་ཞེ་པོ་ཞེ་པོ་ངས་འདི་ཡ་ཐུབ། ལགས་སོ་ལགས་སོ་ལགས་སོ། ལགས་སོ། ད་ད་ནི་ཅིག་གོ་སོང་ང་རང་། ལགས་སོ་ལགས་སོ། ད་ངས་རང་ངས་འགྲེལ་བཤད་བརྒྱབ་ན་ད་ང་ཚོ་རིག་པ་ནང་པར་ཆེ་ཡང་ལབ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མ་སྐྱེ་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས་ཟེར། ད་ང་ཚོ་རིག་པ་ཟེར་དེ་ང་ཚོ་ཤི་ཡ་དེ་སང་ཉིན་ཤི་འགྲོ་གི་ཡོད་ནི་ད་མ་གཞི་ཧ་གོ་གི་མ་ར། ག་དུས་ཤི་གི་ཡོད་ཧ་གོ་གི་མ་ར། ནི་ལས་ང་ཚོ་སང་ཉིན་ཤི་འགྲོ་གི་ཡོད་ནི་ལས་ཨ་ནི། རིག་པ་ཟེར་དེ་སྦྱང་བརྩོན་བྱེད་དགོས་རེད། ད་སློབ་སྦྱོང་འབད་དགོས་རེད། རིག་པ་ནང་པར་ཆེ་ཡང་ལབ། ཚེ་འདིར་མཁས་པར་མ་གྱུར་ཀྱང་། ད་ཚེ་འདི་ལ་ཡང་མཁས་པ་བྱུང་ཡོད་ནི་རེད་མེད་ནི་རེད། ཨ་ནི་སྐྱེ་བ་ཕྱི་མ་ལ་ཡང་བཅོལ་བ་ནང་བཞིན་རེད། བཅོལ་བ་དེ་བཅོལ་ཡ་དེ་ག་རེ་ནོར་ཅིག་ལ་རྒྱུ་ནོར་ཅིག་ལ་ཡང་གཞན་པ་བཅོལ། ངས་རང་གི་ས་ལ་ཡང་དེབ་དེ་བཅོལ་བཞག་ན་རྗེས་མ་ཉི་མ་ཁ་ཤས་ཕྱིན་ལོ་ཁ་ཤས་ཕྱིན་ངས་རང་རྩ་ནས་ཚུར་ལེན་ཡ་ཡོད་ར། ཨ་ནི་དེ་བཅོལ་བ་དང་ནང་བཞིན་རེད། ཚུར་ལེན་ཡ་ཡོད་རེད། ད་དེ་ང་ཚོ་མ་གཞི་ཕུང་པོ་ཤི་འགྲོ་གི་ཡོད་རེད། དེ་ལས་རྣམ་ཤེས་ཡོད་རེད་ཟེར་གྱི་ཁས་ལེན་གྱི་འདྲ་བཤད་མེད་འགྲོ། མ་གཞི་ང་ཚོ་ད་ཀྲུང་ཧྲན་ཞུའེ་ཞི་ཟེར་གྱི་མི་ཚེ་གང་སློབ་གསོ་ཟེར་གྱི་ཡོད་ར། ཚེ་གང་སློབ་གསོའི་ལྟ་བ། ད་དེ་སློབ་སྦྱོང་བྱེད་དགོས་རེད་ཟེར་གྱི་མེད་འགྲོ། སློབ་སྦྱོང་བྱེད་དགོས་རེད་ཟེར་གྱི་མེད་འགྲོ་ཟེར་གྱི། ལགས་སོ། ཨ་ནི་ཡང་འདི་འདྲ་ཡོད་ར། མཁས་པ་སློབ་པའི་དུས་ན་སྡུག་བདེ་བར་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེའི་ཆེ། ཆེན་པོའི་བདེ་བ་ཐོབ་མི་སྲིད། འདི་འདི། ལགས་སོ་ལགས་སོ། ད་ངས་ཞིབ་ཞིབ་འགྲེལ་བཤད་རྒྱག་ཤེས་ཀྱི་མི་འདུག་རེད་བ། ངོ་ཚ་ཡོང་རོགས། ད་ཅིག་མ་རྒྱག་རང་རྒྱག་རེད་རེད་བ། དེ་ནས་འདི་ད་ག་དེ། ཁྱེད་མཁས་པ་འཇལ་དགོས་ཡོད་ན། ཧ་ལས་པ་དཀའ་ལས་ཞེ་པོ་རྒྱག་དགོས་རེད་ཟེར། ད་དཀའ་ལས་མ་རྒྱག་པ་མཁས་པ་འགྱུར་ཐུབ་མ་རེད་ཟེར། ད་ག་རེ་ཟེར་དགོས་རེད། ད་དཀའ་ལས་ཞེ་པོ་རྒྱག་བྱས་རེད་བ། ད་འདྲ་བྱས་ནས་ད་མཁས་པ་འགྱུར་དགོས་རེད་ཟེར་ཡ་འགྲོ་རེད་བ། ཨོ་རེད་ལ། ཨ་ནི་དཔེར་ན་ད་དུས་ཚོད་24་གི་རིང་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། ད་དཀའ་ལས་རྒྱག་ནས་མཁས་པ་འགྱུར་དགོས་རེད་ཟེར་ཡ་འགྲོ། ཡང་ན་ཁྱབ་ཁོངས་ནང་ནས་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། སྦྱིན་པ་གཏོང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 ་ཨ་ནི་ག་རེ་ཟེར་དགོས། སློབ་སྦྱོང་བྱས་ནས་མཁས་པ་འགྱུར་དགོས་རེད་ཟེར་ཡ་འགྲོ། ད་ང་རང་དོན་གཅིག་གོ་བསྡད་ཀྱི་འདུག་རེད་བ། དཔེར་ན་ངལ་གསོ་མེད་ཟེར་ཡ་འགྲོ། ད་སློབ་སྦྱོང་བྱེད་པའི་སྐབས་སུ་ངལ་གསོ་མེད་ཟེར། ཁྱབ་ཁོངས་ནང་ནས་སྦྱིན་པ་གཏོང་གཏོང་གིན་གཏོང་གིན་སློབ་སྦྱོང་བཟོ་གིན་བཟོ་གིན་བཟོ་གི་ཡོད་ཟེར། ད་ད་འདྲ་ཐོག་ནས་ག་རེ་ཟེར་དགོས། མཁས་པ་འགྱུར་དགོས་རེད་ཟེར་ཡ་ཅིག་རེད་རེད། ཁ་ལག་ཟ་རྒྱུ། དེ་ལས་ཁ་ལག་ཟ་རྒྱུ་སློབ་སྦྱོང་བྱེད་དགོས་ཡོད་པ། ཁྱབ་ཁོངས་ནང་ནས་འགྲོ་རྒྱུ་སློབ་སྦྱོང་བྱེད་དགོས་ཡོད་པ། ད་ད་འདྲ་ཅིག་གོ་སོང་ང་རང་། སྙིང་འདོད་ཚོད། དེ་རིང་རྒྱ་ཆེན་པོ་ཞེ་པོ་ཞེ་པོ་གོ་ཐུབ་མི་འདུག་ར། ད་ངེད་གཉིས་སློབ་སྦྱོང་ར་བ་དེ་རིང་འདི་ནས། རེད་རེད་རེད། དངོས་གནས། ང་རང་། ཁོང་འདྲ་ཡིན་ན་ཡང་མཁས་པ་ཆེན་པོ་རེད་ཅེས་དང་། ཨ་རེད་ལ། མཁས་པ་ཆེན་པོ་དེ་འདྲ་དེ་མ་རེད། ལགས་སོ་ལགས་སོ། རེད་རེད། ད་ཁྱེད་རང་གིས་ད་ལྟ་ཁ་ལག་ཟ་གི་ཟ་གི་སློབ་སྦྱོང་བྱེད་ཡོང་རེད། གསང་སྤྱོད་འགྲོ་གི་འགྲོ་གི་ཟེར། མ་གཞི་ང་ཚོ་དུས་ཚོད་དམ་འཛིན་བྱེད་ཡ་ཟེར་དེ་ཁྱེད་རང་གིས་བཤད་འདོད་པ་དེ་དེ་ཟེར་གི་ཡོད་རེད། རེད་པ། ལགས་སོ། དུས་ཚོད་དམ་འཛིན་བྱས་བྱས་སློབ་སྦྱོང་བྱེད་ཡོང་ཟེར་གི་ཡོད་རེད། རེད་པ། ལགས་སོ། ཡིན་ནའི་ལས་ད་ང་ཚོ་ངལ་གསོ་རྒྱབ་དགོས་རེད། ཡང་སློབ་སྦྱོང་ལས་དུས་ཚོད་ཏག་ཏག་ནང་ལ་ཡང་སློབ་སྦྱོང་བྱེད་དགོས་རེད། དེ་ལ་ཡང་ངལ་གསོ་རྒྱབ་བྱས་ངལ་གསོ་དང་སློབ་སྦྱོང་གཉིས་ལ་ཡང་ཟུང་འབྲེལ་བྱས་བྱས་བྱེད་དགོས་རེད་མ་གཞི་ཡང་སློབ་སྦྱོང་བྱས་དྲགས་བྱས་ངལ་གསོ་བཅས་མ་རྒྱབ་བྱས་གཟུགས་པོ་མེད་པ་ཆགས་ནའི་ལས་ཨ་ནི་ཏག་ཏག་བསྡད་ཀྱི་མ་རེད། རེད་པ། རེད་རེད། རེད་རེད་རེད། ཨ་ནི་ང་ཚོ་ད་དུང་ཆུ་ཤིང་བསྟན་བཅོས་ནང་ཡིན་ན་འདྲ་ག་རེ་ཡིན་ན་ངས་བརྗེད་བཞག་ང་ད་བདེ་འདོད་རིག་དོར་རིག་འདོད་བདེ་དོར་ཟེར་གྱི་ཡོད་རེད། བདེ་བ་འདོད་ན་རིག་པ་དོར། རིག་པ་འདོད་ན་བདེ་བ་དོར་ཟེར་གྱི་ཡོད་རེད། ད་ཁྱེད་རང་ཡང་རིག་པ་སློབ་གཉེར་བྱེད། བསླབ་པ་སློབ་གཉེར་བྱེད་མཁན་ཡོད་ན་ཨ་ནི་བདེ་བ་དེ་གནས་སྐབས་ཀྱི་བདེ་བ་དེ་ཕར་གཡུག་ཞོག་ཟེར། གལ་སྲིད་གནས་སྐབས་ཀྱི་བདེ་བ་དེ་ཐོབ་མཁན་ཡོད་ན་ཨ་ནི་རང་ལ་ཡང་བདེ་བ་འདོད་ན་རིག་པ་དེ་དོར་བྱ་ཡ་རེད། ཁོ་གཉིས་དུས་མཉམ་དུ་བྱུང་ཡ་ཡོད་མ་རེད་ཟེར་གྱི་ཡོད་ཀྱི་རེད། ད་དེ་འདྲ་ཟེར། ལགས་སོ། ད་འདྲ་ཡོད་རེད། རེད་རེད་རེད། ལགས་སོ། དཔེ་ཡག་པོ་འགྲིག་གི། ཡ་ཡ་ཡ། དེ་ཚེ་ཐ་ཐ་འདྲ་དེ་ཚོ་ཨོ་ལེ་ལྷོད་ལྷོད་ཡིན། ད་ངས་ད་ལྟ་འདི་གཅིག་བཤད་ར། ང་ཚོ་གུང་ཐང་བསླབ་བྱའི་ནང་ལས་རེད། ད་གུང་ཐང་བསླབ་བྱའི་ནང་ལ་ཡ་གུང་ཐང་བསླབ་བྱའི་རྩོམ་པ་པོ་སུ་རེད། གུང་ཐང་བསླབ་བྱའི་རྩོམ་པ་པོ་ཡིན། དེ་ང་ཧ་གོ་མ་སོང་། གུང་ཐང་བསླབ་བྱའི་རྩོམ་པ་པོ་གུང་ཐང་བསྟན་པའི་སྒྲོན་མེས་གསུངས་པའི་གི་དེ་འདྲ་ཅིག་ཚིགས་བཅད་ད་ག་རེ་ཟ། དྲ་བའི་སྒང་ལ་འོ་སུ་འགྲོ་གི་འདུག་ངས་དེ་མཉམ་སྤྱོད་ཞུ་ཡ་ག་རེ་ཟེར་ན། ད་ང་ཚོ་འཚོ་བ་དང་ཐག་ཉེ་པོ། མི་མང་དང་ཐག་ཉེ་པོ། མང་ཚོགས་དང་ཐག་ཉེ་པོ་རེད་པ། མི་གང་གས་ཀྱིས་ག་རེ་དང་ལེན་བྱེད་ཀྱི་རེད་ཟེར་ན། ཨོ་ད་ང་འདི་ང་དང་འབྲེལ་བ་འདུག་ད་ང་དང་འབྲེལ་བ་འདུག་ང་སློབ་སྦྱོང་བྱེད་ཀྱི་ཡིན། ང་ཉན་གྱི་ཡིན། ང་དང་ལེན་བྱེད་ཀྱི་ཡིན། ང་རྒྱུས་མངའ་བྱེད་ཀྱི་ཡིན་བསམ་བྱས་འགྲོ་གི་རེད། རེད་མ་རེད། དེ་འདྲས་ད་རེད་མ་རེད། དེ་འདྲས་ཞིག་རེད་བསམ་གྱི་འདུག་ངས་བལྟས་ན་ཨ་ནི་ང་ཚོ་དེ་འདྲས་སྤྱོད་ཡོན་བླང་དོར་དེ་འདྲས་གོ་མྱོང་ཡོད་ར་ལ། ཁྱེད་རང་ཚོས་ཕེབས་ཤོག་ལགས་སོ། ད་ཅིག་གོ་མྱོང་ཡོད་འགྲོ། གོ་མྱོང་སྤྱོད་ཡོན་བླང་དོར་རང་གིས་མི་བྱེད་པར། ཇ་སྐམ་འོར་གྱི་རྗེས་སུ་འབྲངས་ན་ཡང་། ལགས་སོ། ཉེས་སྐྱོན་སུ་ཡི་ལག་པས་མི་ཟིན་ལ། ལགས་སོ། ཡོན་ཏན་སུས་ཀྱང་ཁ་རུ་མི་གཏོགས་པའི། བླུན་པོ་ཆུ་སྣ་གར་ཁྲིད་མ་བྱེད་ཨང་། ལགས་སོ་ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་གནང་། དཔེ་སྙན་པོ་འདུག་ཚིག་དེ་རེད་བ། དེ་ངས་འགྲེལ་བཤད་ད་དངོས་གནས་རྩ་བ་ནས་གནང་ཤེས་པའི་ཤེས་མི་ད་ངས་འགྲེལ་བཤད་ད་ཤེས་ཀྱི་མེད། སུས་ཤེས་ཀྱི་ཡོད་ལབ་ད་ཤེས་ཀྱི་ཡོད་ཀྱི་རེད་ད། ཚིག་བཏང་ནས་ཕར་བཤད་དགོས་རེད་མ་གཏོགས། རེད། ཚིག་ཡོངས་གྲགས་ཅིག་ཅོག་དང་། ཚང་མ་གི་སྤྱོད་ཡོན་བླང་དོར་རང་གིས་མི་བྱེད་པར། ཇ་སྐམ་འོར་གྱི་རྗེས་སུ་འབྲངས་ན་ཡང་། ཉེས་སྐྱོན་སུ་ཡི་ལག་པས་མི་ཟིན་ལ། ཡོན་ཏན་སུས་ཀྱང་ཁ་རུ་མི་གཏོགས་པའི། བླུན་པོ་ཆུ་སྣ་གར་ཁྲིད་མ་བྱེད་ཨང་། ཨོ་ད་ལྟའི་དངོས་གནས་ངས་དེ་འགྲེལ་བཤད་རྩ་བ་ནས་ཡོང་མི་འདུག་ད་ཀླད་པ་ནང་། ཚ་ཡོད་ས་ཡོད་དེ་ཡོད་དངོས་གནས་རྒྱག་ཤེས་མི་དེ་འགྲེལ་བཤད། སྐྱོན་དང་ཡོན་ཏན་བླང་དོར་ར། སྤྱོད་ཡོན་བླང་དོར་རང་གིས་མི་བྱེད་པར། ད་ང་ཚོ་སོ་སོ་གི་སྐྱོན་ལ་ཡ་དོར་ཡ་དང་ཡོན་ཏན་ལ་ཡ་བླང་ཡ། སྤྱོད་ཡོན་བླང་དོར་འདི་རང་གིས་མ་བྱས་ན། གྲགས་པ་སྐམ་པོ་ཟེར་ར། སྙན་གྲགས་མ་གཞི་ང་ཚོ་མཚན་སྙན་གྲགས་ཟེར་དེ་ཡོད་དགོས་རེད། ཡིན་ནའི་ལས་ཨོ་དེ་ཡི་སྐད་གྲགས་འདུག་ཟེར་བྱས་འདི་རྗེས་ལ་ཡ་མ་འགྲོ་ཟེར། ད་སྐད་གྲགས་ཡོད་དེ་ག་རེ་གོ་ནས་སྐད་གྲགས་ཆོད་འདུག་ལྟ་དགོས་རེད་ཟེར། གྲགས་པ་སྐམ་པོའི་རྗེས་ལ་ཡ་འབྲངས་བྱས་འུར་སྒྲ་བྱས་བྱས་བསྡད་ན་ང་ཚོ་ད་དཔེ་ཅིག་ཡོད་རེད། རེད་མ་རེད། ཁྱི་རྒན་ཀུ་ཅོ་འདོན་པ་ཡིས་རྒྱུ་མཚན་མེད་པར་གང་སར་རྒྱུག་ཟེར་གི་རེད། ད་ཁྱི་ཅིག་ཡིན་ན་ཁྱི་ཚོགས་མང་པོ་ཅིག་བསྡད་བསྡད་ཡོད་ན་ཁྱི་གཅིག་གིས་སྐད་རྒྱབ་ག་བྱས་བྱས་ཟུག་ག་བྱས་ན་ཨ་ནི་གཞན་པ་ཁྱི་དེ་ཚོ་གང་ག་ལོ་ཟུག་འགྲོ་གི་རེད། ཁོ་ཚོ་གིས་ཨོ་དོན་དག་ག་རེ་རེད་དོ། ཁྱི་དེ་ཟུག་ཡ་དོན་དག་ག་རེ་རེད་དོ་ཟེར་བྱས་བརྟག་དཔྱད་བྱེད་ཀྱི་མ་རེད། བརྟག་དཔྱད་ཞིབ་འཇུག་མ་བྱས་པ་ལ་ཡ་ཁྱི་རྒན་གྱིས་ཀུ་ཅོ་འདོན་དུས་གཞན་པ་དེ་ཚོ་ལ་འུར་སྒྲ་བྱས་བྱས་རྒྱུག་འགྲོ་གི་རེད། ཨ་ནི་གྲགས་པ་སྐམ་པོའི་རྗེས་ལ་ཡ་ཡོན་ཏན་སྤྱོད་ཡོན་བླང་དོར་རང་གིས་མི་བྱེད་པ། གྲགས་སྐམ་འོར་གྱི་རྗེས་སུ་འབྲངས་ན་ཡང་། ད་གྲགས་པ་སྐམ་པོའི་རྗེས་སུ་འུར་སྒྲ་བརྒྱབ་བྱས་ཕྱིན་ནས་ལས་ཨ་ནི་རང་ལ་ཡ་ཡོན་ཏན་སུས་ཀྱི་ལས་ཁ་ནང་བླུགས་མ་རེད་ཟེར། རེད་པ། ལགས་སོ་ལགས་སོ། ཐུགས་རྗེ་གནང་། རེད་རེད་རེད། ལགས་སོ་ལགས་སོ། ད་ག་རང་ཧ་ལས་པ་འགྲེལ་བཤད་ཡག་པོ་གནང་སོང་། འགྲེལ་བཤད་ག་འདྲ་བརྒྱབ་སྟེ་ཁོང་གིས་ད་ལྟ་ཧ་ལས་པ་འགྲེལ་བཤད་ཡག་པོ་བརྒྱབ་གནང་སོང་། གསུངས་དང་དེ། ག་རེ་ཟེར་དགོས་རེད་ད། ཧ་ལས་པ་འགྲེལ་བཤད་ཡག་པོ་ག་རེ་ཟེར་དགོས་ད་དེ་ད་གནང་སོང་རེད་བ། ཨོ་ནང་དོན་བསྡུས་བསྡུས་ཅིག་ནང་དོན། ད་ངས་འདི་ཚར་མེད་འདྲ་ཟེར་ཅིག་ཨ་ནི་ཉེས་སྐྱོན་ད་ཉེས་སྐྱོན། ཡོན་ཏན་ཡོན་ཏན་ཡིན་ནའི་ལས་སུ་གཅིག་གིས་རང་ལ་ཡ་རྡོག་རྡོག་ཅིག་ཁྱེད་ཀྱི་ཁའི་ནང་བླུག་གི་མ་རེད། བྱས་ཙང་ད་སྤྱོད་ཡོན་བླང་དོར་འདི་ཚོ་གང་ག་སོ་སོ་རང་ཉིད་ཀྱིས་འཇལ་དགོས་རེད། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ཉིད་སུ་ཞིག་མགོན་དུ་མི་འགྱུར་ཟེར་གྱི་ཡོད་ར་བ། དེ་འདྲ་ཡིན་གྱི་རེད། ད་བདག་ཉིད་བདག་གི་མགོན་ཡིན་པ་དེ་ངོས་འཛིན་བྱེད་དགོས་རེད་ཟེར་གྱི་མེད་འགྲོ་ཟེར་གྱི། ཨོ་ལགས་ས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 ོ། བཀའ་དྲིན་ཆེ། ད་གཙོ་བོ་སོ་སོ་རེད་ཟེར་གྱི་འདུག་ཨ། ཅི་ག་ཅི་གི། ད་བླང་དོར་བྱེད་ཡ་ད་སྐྱོན་དང་ཡོན་ཏན་དེ་ཚོ་སྐྱོན་དེ་ང་ཚོ་དོར་ད་དོར་དགོས་ཡ་ད་ཡོན་ཏན་དེ་ལེན་དགོས་ཡ་རེད་པ། འོ་ཡ་སྤྱོད་ཡོན་བླང་དོར་དེ་ཨ་ནི་རང་རང་སོ་སོ་ལ་ཡ་རག་ལས་དེ་ཡོད་རེད། གྲགས་པ་སྐམ་པོའི་རྗེས་ལ་ཡ་མ་འགྲོ། ཡོན་ཏན་སུས་ཀྱིས་རང་ལ་ཡ་ཁའི་ནང་བླུག་གི་མ་རེད་ཟེར་གྱི་རེད་ཟེར་གྱི། ཨ་ནི་ང་རང་གི་ངོས་འཛིན་སྟངས་རེད། ད་ངས་དངོས་གནས་ངས་ནམ་རྒྱུན་ཟེར་གྱི་ཡོད། ང་ལ་ཡ་རྟོགས་པ་དམན་པ། དེ་ནས་ཤེས་ཡོན་མེད་པ། ག་གེ་ཡོད་མ་རེད། ཡིན་ནའི་ལས་ད་ང་ཚོ་མི་ཡིན་ནའི་རབ་འབྲིང་ཐ་གསུམ་ཡོད་རེད། རབ་ནང་ལས་རབ་འབྲིང་ཐ་གསུམ། འབྲིང་ནང་ལས་རབ་འབྲིང་ཐ་གསུམ། ཐ་ནང་ལས་རབ་འབྲིང་ཐ་གསུམ་ཞེས་དབྱེ་ཡ་ཡོད་རེད། དེ་ཚོ་གང་གའི་ནང་ལོགས་ལ་ཡ་ད་ང་ཚོ་ང་ཡིན་ན་ཐ་མའི་ནང་གི་ཐ་མ་དེ་རེད། དངོས་གནས་ངས་ཁས་ལེན་གྱི་ཡིན་རེད་པ། ང་ཚོ་མི་ཤི་སོ་སྐྱེ་ཕལ་པ་གཅིག་པ་རེད། དེ་ལས་ང་ལ་ཡ་ཐ་མའི་ནང་གི་ཐ་མ་དེ་རེད། དེ་ངས་ཁས་ལེན་གྱི་ཡིན། ང་ལ་ཡ་ཉམས་མྱོང་ཡོད་མ་རེད། ལོ་ཆུང་ཆུང་རེད། གང་ལྟར་ག་གེ་ཡོད་མ་རེད། དེ་ལས་ཡང་ང་རའི་འཚོ་བ་ལ་དཔག་བྱེད་ཀྱི་ཨ་ནི་དེ་འདྲས་ཀྱི་ངོས་འཛིན་བྱེད་ཀྱི་ཡོད་ཟེར་ར། ལགས་སོ་ལགས་སོ་ལགས་སོ། རེད་ཡིན་འདུག་ཁྱེད་རང་གིས་གསུངས། རེད་འདུག་རེད་འདུག་ལགས་སོ་ལགས་སོ། དཔེ་ཡག་པོ་ཁོང་གི་དྲན་གསོ་ལགས་འགྲེལ་བཤད་ཡག་པོ་གནང་སོང་། ཁོང་གི་གཏམ་དཔེ་ངས་ད་ལྟ་གོ་འདུག་ཨ། ཁོང་གི་ཨ་ནི་ཚོང་གི་དང་ད་ལས་གཞི་དང་བཅོས་མང་པོ་ཅིག་ངས་སྔས་མ་ནས་ཤེས་ཚར་འདུག་ཨ། ད་ལྟ་ཡང་བསྐྱར་ཁོང་དང་མཉམ་དུ་སློབ་སྦྱོང་བྱེད་རྒྱུ་འདི་ནི་གོ་སྐབས་བཟང་པོ་རག་པ་དེ་ཧ་ཅང་གོ་སྐབས་བཟང་པོ་ཅིག་རེད་བསམ་གྱི་ཡོད་རེད་བ། རྗེས་རང་འདི་ཁྲོད་ནས་མི་མང་པོ་ཅིག་ལ་ཡ་ག་རེ་ཟེར་ད་ཕན་ཐོགས་ཡ་ད་ནི་ང་རང་རེ་བ་ཡོད། ཚོང་གི་བཅོས་ཡ་འདི་ཚོ། འདི་ད་ལྟ་འདི་རིག་གནས་འདི་གལ་ཆེ་ཤོས་རེད། འདི་བོད་ངག་རྒྱུན་གྱི་རིག་གནས་འདི། ད་ལྟ་ངས་འདི་ད་ཚིག་དམངས་ཁྲོད་རེད་བ། སྒོར་མོ། བོད་ཀྱི་སྒོར་མོ། རེད་རེད་རེད། འདི་ཡང་གལ་ཆེ་ཤོས་རེད། ད་ཚོང་གི་ལས་ཀྱང་འདི་ལོ་རྒྱུས་རིང་གི་འདུག་ལགས་སོ་ལགས་སོ་ལགས་སོ། ག་རེ་ཟེར་དགོས་ད། ཚོང་ལས་ལོ་རྒྱུས་རིང་གི་འདུག་ཟེར་བ། ཚོང་རྒྱག་ཚོང་ག་ལ་ཡིན་འདི་ལོ་རྒྱུས་རིང་བ་ཡོད་རེད། ཚོང་གོ་ལས། ལགས་སོ། ཚོང་རྒྱག་ཚོང་ག་ལ། ད་འདི་མ་ཤེས། འདི་ཚིག་དམངས་ཁྲོད་རེད། ངག་རྒྱུན་གྱི་རིག་གནས། དཔེར་ན་བོད་ལ་ཡི་གེ་མེད་པའི་སྐབས་ནས་ད་ག་ང་ཚོ་ག་རེ་ཟེར་དགོས་རེད། འབྲོག་པ་མི་མང་ཚོ་གི་བཟོ་དགོས་རེད་བ། ཨ་ནི་ཚིག་གཙང་འདི་དང་འདྲ། དཔེར་ན། ཆུ་བོ་ཡར་ཀླུང་གཙང་པོ་དུས་ཆུ་ཡིན་ན་ཐང་ཚ། ད་ནི་རྨ་ཆུ་གཙང་པོ་སྨན་ཆུ་ཡིན་ཡང་མི་ཐང་། ད་ད་ནི་ང་ཚོ་ངག་རྒྱུན་རིག་གནས་རེད་ཨ། ང་ཚོ་ཡི་གེ་མེད་དུས་གཙང་འདི་དཔེར་ན། ཡི་གེ་མེད་དུས་ཆེས་གཙང་འདི་ལ། འདི་རེད་ཨ། སུ་རེད་སུ་ནི་མ་ཡོང་སུ་ལ་ཁོང་རྒྱུ་བཟང་འདུག་ཉིན་རེ་ཉིན་ནི་ལྷས་ཤོག་ཨོ་ཐུབ་པ་མི་ལ་འདི་ཡོང་། ད་ལྟར་སྙན་པོ་ལ་རེད་ཨ། ཧ་ལས་པ་སྙན་པོ། དཔེ་སྙན་པོ་ད། དེ་ཚོ་ཧ་ཅང་ག་རེ་ཟེར་ད་གོ་སྐབས་བཟང་པོ་ཅིག་དང་རེད། ད་མ་གཞི་ཡི་གེ་མ་བྱུང་གི་སྔོན་ནས་ཨ་ནི་ང་ཚོ་ཁ་སྐད་བྱུང་བ་རེད་རེད་པ། རེད། ཁྱེད་རང་གི་ཡི་གེ་དང་ཁ་སྐད་གཉིས། ཡི་གེ་དང་ཁ་སྐད་གཉིས་ལ་ཨ་ནི་སྔོན་ལ་ཡ་ཁ་སྐད་བྱུང་རྗེས་དེའི་རྗེས་ལ་ཡི་གེ་བྱུང་བ་རེད་པ། ད་ཡི་གེ་མ་བྱུང་སྔོན་ལ་ཡ་ཁྱེད་ཚོའི་གི་དེའི་ཁ་སྲོལ་དེ་བྱུང་ཡོད་རེད་ཟེར་ར། ད་དེ་ཡང་ངས་འདི་གལ་ཆེན་པོ་ཞེ་པོ་ཤེས་ཀྱི་ཡོད་རེད་ཨ། འདི་ང་ཚོ་བོད་ལ་ག་རེ་ཟེར་དགོས་རེད། ཡི་གེ་མེད་པའི་སྔོན་ནས་ཡོད། འདི་ནི་ང་ཚོ་བོད་ཀྱི་ག་རེ་ཟེར་དགོས་རེད། ད་ངག་རྒྱུན་གྱི་རིག་གནས་ཡིན། འདི་ནི་ང་ཚོ་འབྲོག་པའི་གི་རིག་གནས་ཡིན། ཨ་ཁུ་འབྲོག་པ་དང་དུས་མཉམ་དུ་རེད་ཟེར་གྱི་ཡོད་རེད། ད་ངས་ཚོ། འདི་ཕ་སི་སྒྲུང་ཁ་བཙོང་པ་ག་རེ་ཟེར་དགོས་དང་། ཨ་ནི་བོད་ཀྱི་ཤག་མ་ཐུག་སོང་། ཨ་ཁུ་འབྲོག་པ་དང་མཉམ་དུ་དུས་མཉམ་དུ་ཡོད་བསྡད་པ་ཞེ་པོ་ཅིག་གལ་ཆེན་བརྩི་གི་ཡོད། འདི་དང་ཚོང་རྒྱག་ཚོང་ག་ལས་ཀྱང་ཨ་ནི་ག་རེ་ཟེར་ད་ལོ་རྒྱུས་རིང་པོ་ཡོད་བསྡད་པ་རེད་བ། ཧ་ལས་པ་གལ་ཆེན་ཅིག་བརྩི་གི་ཡོད། ང་རང་གཙང་རིས་སི་ཡིན། ད་ནི་ཟེར་ཡ། ཅི་ཟེར། ངས་གི་ག་རེ་ཟེར་ཚུར་གཙང་རིས་སི་ཡིན། ཚིག་དམངས་ཁྲོད་རེད་བ། ང་དང་ངའི་རོགས་པ་ཟེར། འགྲིག་པ་ཡིན་ཟེར། འགྲིག་པ་ཡིན། ད་འདི་ངས་གི་འདི་ནས་མར་འདང་ཆེ། ཨ་ནི་ཁོང་དང་མཉམ་དུ་འདང་ཆེ། ཨ་ནི་ག་རེ་ཟེར་དགོས། ད་མི་མང་པོ་ཅིག་ལ་ཡ་བག་ཆགས་འཇོག་ཐུབ་པའི་ང་རང་རེ་བ་གཏོང་གི་ཡོད་རེད་བ། མི་མང་པོ་ཅིག་ལ་ཡ་ཕན་ཐོགས་ཡ། རེད་རེད་རེད། ཨ་ནི་ག་རེ་ཡིན་ད། དེ་ནས་དེ་ང་ཚོ་ད་མ་གཞི་ལུང་པ་རེ་ལ་ཡ་ག་རེ། མི་འདྲ་བ་མི་འདྲ། སྐད་ལུགས་མི་འདྲ་བ་མི་འདྲ་བ་ཡོད་རེད། འདི་སྒོར་མོ་གི་མི་འདྲ་བ་མི་འདྲ་བ་ཡོད་རེད་ཨ། རེད་རེད་རེད། དཔེར་ན་ཆབ་མདོ་གི་ཕྱོགས་ནས་སྒོར་མོ་ཡོད་དང་། ཨ་ནི་ཡུལ་ཤུལ་གི་ཕྱོགས་ནས་སྒོར་མོ་དང་། ཨ་ནི་དཀར་མཛེས་གི་ཕྱོགས་ནས་སྒོར་མོ་ཡང་མ་འདྲ་བ་མ་འདྲ་བ་ས་ཆ་རང་སོ་སོ་འདམ་ལུགས་ཐོག་ནས་འདུག་ང་རང་གི་བསམ་ཚུལ་བྱས་ན། ཅེས་མ་འདི་ཡུལ་ཤུལ་གི་ཕྱོགས་ནས་རེད། ལུང་པ་རེ་ལ་སྐད་ལུགས་རེད། ས་ཆ་རེ་ལ་ཆ་ལུགས་རེད་ཟེར་གི་ར། འོ་ཡ་འདི་ནང་ལ་ཡ་ད་དེ་ཡིན་ན་ཁྱེད་ཚོས་འདི་ཡུལ་ཤུལ་གི་ཕྱོགས་ནས་རེད། ཡུལ་ཤུལ་འོ་དེ་རེད་རེད་བ། དེ་རེད། དེ་འདྲས་ཟེར་དགོས་ཡོད་ཀྱི་རེད་ར། དེ་འདྲས་ཟེར་རེད། རེད། ཡང་ང་ཚོས་གི་ཁ་ཤས་ལས་གོ་མྱོང་མི་འདུག་དེ་ལས་དེ་དང་ལེན་བྱེད་ཀྱི་ཡིན། ཁྱེད་རང་གི་ཁྱེད་རང་ཕ་ཡུལ་ཡུལ་ཤུལ་གྱི་མི་ཅིག་ཡིན་པའི་ངོས་ནས་ཁྱེད་རང་ཕ་ཡུལ་གྱི་རིག་གནས་འདི་ལ་ཡང་གཞན་པ་ལ་ཡང་ངོ་སྤྲོད་དང་ར་སྤྲོད་རྒྱུས་མངའ་བྱེད་ཡ་ལས་གོ་སྐབས་གནང་བ་ལས་ངས་ཐུགས་རྗེ་ཆེ་ཟེར་ཡ་ཡིན། ལགས་སོ། རེད་རེད་རེད་ལ། ད་ང་ཚོ་མ་གཞི་སྐད་ཆའི་རིག་གནས་ཟེར་དེ་ཡུལ་སྲོལ་སོ་སོ་མ་འདྲ་བ་བྱས་རྗེས་སྐད་འགྲོ་སྟངས་ཡིན་ནའི་རེད། ད་སྐད་རྒྱབ་སྟངས་ལ་ཡང་མ་གཞི་གོ་བ་གཅིག་རང་ལེན་གྱི་ཡོད་ནའི་གོ་བ་ལེན་སྟངས་གཅིག་ཡིན་ནའི་ལ་ཡང་བཤད་སྟངས་མ་འདྲ་བ་ཡོད་རེད་བ། དེ་ཡང་ས་ཆ་གཞན་པ། རེད་རེད། ལགས་སོ་ལགས་སོ། ཨ་ནི་ཁོང་གི་འདི་ཀ་ཀ་སི་ཡོང་འདི་བྱེད་ཀྱི་ག་རེ་ཟེར་གི། ཁོང་ཁྱོད་ཐད་གཏོང་བྱེད་དེ་གི་རེད་བ། ཐད་གཏོང་ནང་ལ་ཡང་ཅིག་འདི་ཤོ་ལོ་ཀ་རེ་རེ་གཉིས་རེ་ཡང་ཅིག་བྱེད་ཐུབ་ན་ཡག་པོ་འདུག་དེ་རེད་བ། ལགས་སེ་ལགས་སེ་ལགས་སེ། ཡ་ཡ་ཨ་ནི་ག་རེ་ཡིན་ད། ལགས་སེ་ལགས་སེ། ཨ་ནི་ག་རེ་ཡིན། དེ་གཅིག་བྱས་ད་ཡ་གོང་དེ་གཅིག་སྐྲག་པོ་ཡོད་ཟེར། འདི་ནང་ནས་ཚིག་བཙན་ཤེས་ཡོད་ཨེ་ཡོད། ཚིག་ཡིན། ཚིག་ཡོད་ང་ནག་པོ་དེ་འདྲ། ཚིག་ཡག་ཤོས་དེ་འདྲ་གཅིག་བྱས་ད། ཨ་རོ་སྤང་ཀོ་ཅི་ལ་རྟ་ཕོ་ཏོ་རྟ་ཕོ། རྟ་ཕོ་ཏོ་དེ་ལ། ཏོ་ཐ་རྒྱ་ཡི་རྟ་ཕོ་འགྲོ་འདི་ཡི་ན། ཏོ་ཐོག་གྲུ་ཡི་ཅི་ཆོས། ཕ་རོ་སྤང་ཀོ་ཅི་ལ་མེ་ཏོག་ཀ་སི་མ་ལྗོངས། དེ་ལ་མོ་ཁ་མ་རྒྱ། ཨོ་ཧོ་ཧོ་མེ་ཏོག་ཡ་ཧ་ཤེ་དགོངས་ཡིན། ལགས་སེ། ད་ཅི་འགྲེལ་པ་རྒྱབ་རོགས། ཁྱེད་རང་གིས་ཕ་རི་གི་སྤང་གི་དཀྱིལ་ལ་ཡ་མེ་ཏོག་འདི་དཀར་དམར་ཁྲ་གསུམ་འདུག་ཡིན་ནའི་ལས་དེ་ལ་ཡ་མི་ཁ་མ་རྒྱབ་པ་མེ་ཏོག་འདི་ཡར་རྒྱས་སྒང་རེད་ཟེར་གྱི་འདུག་ག་ད་མ་གཞི་ང་ཚོ་མེ་ཏོག་ལ་ཡ་མི་ཁ་རྒྱབ་ཡ་ཡོད་མ་རེད། ཡིན་ནའི་ལས་དེ་ཁྱེད་རང་གིས་འགྲེལ་པ་རྒྱབ་རོགས། ཨོ་ཡ་ཡ་ཡ། ད་བུ་མོ་མཛེས་མ་ཞེ་པོ་ཅིག་ཡ་ཚ་མོ་བྱུང་འདུག་གི་འདུག་ཟེར་ང་ཚོ་བས། རེད་རེད། ག་ན། དཔེར་ན་འདི་ས་གནས་འདི་ནི་ད་དཔེར་ན་ཆ་བཞག་ན་ང་རང་གི་ཕ་ཡུལ་ཡོད་ཞིག་ནི་ཚ་མོ་བྱུང་གི་འདུག་ཟེར། ཨ་ནི་དེ་ལ་ཡ་ད་མི་ཁ་རྒྱག་གི་འདྲ་འདྲ་ཕྲག་དོག་བཟོ་གི་འདྲ་འདྲ། ཨ་ནི་དེ་ལ་ཡ་ད་ནི་མ་བྱེད་རོགས་གནང་ཟེར། མུ་མཐུད་ནས་ཨ་ནི་ག་ཚོད་ཡ་ཚ་མོ་བྱུང་སྐྱོ་རུ་ཞུ་ཟེར། རེད་རེད། ད་ནི་ཅིག་གོ་གི་འདུག་ང་རང་། ཟླ་བ་ཡར་འགྲོ་ནང་བཞིན་བྱས་མེ་ཏོག་དེ་ལ་ཡར་རྒྱས་སྒང་རེད་ཤག་ཟེར་བ། ད་གཞོན་ནུ་ལོ་ཆུང་མ་དེ་ལས་ཨ་ནི་ལུས་སྟོབས་རྒྱས་བྱས་བྱས་ཡར། མི་ཁ་རྒྱག་ཡ་ནོ་ད་ནི་ཡོད་རེད་བ། རེད་བ། རེད་རེད་རེད། ད་ནི་མ་བྱེད་རོགས་གནང་ཟེར། ལགས་སེ་ལགས་སེ། ཕ་རོ་སྤང་ཀོ་ཅི་ལ་ར་མ་ལུ་གུ་ཁོང་ཡི་ཤང་ཁུ་ཅི་རྒྱུ་གཉིས་རྒྱུ་ཤོ་ཡོ་ཐ་རེ་ཏོ་ཐ་སི། དེ་ཅི་ཟེར་རེད་དེ། དེ་ཡང་འགོ་མང་གི་ཚིག་ཡོད་རོ། འདི་ཕལ་ཆེར་མང་གི་བའི་སྐད་ཆ་རེད་ད། ངས་ཁྱེད་ལ་མ་ཡོང་། ཁོང་དེ་སྤྱི་བཏང་རྩོམ་འབྲི་བྱས་ཏེ་ཡོད་རོ། རྒྱ་ཡ་རྒྱ་མགོ་ནས་མ་ཐག་དེ་ཡིན་པ། དེ་ཡིན་དེ་ཡིན། ནང་དོན་ཚང་མ་གོ་གི་རེད་བ། རེད་རེད་རེད། ནང་དོན་སྤྱི་བཏང་གི་ནང་དོན་ཆ་ཚང་བ་གོ་གི་མི་འདུག་དེ་རེད་བ། ད་ང་རང་མདང་རེད་བ། མདང་གི་འབྲི་གི་དོན་འགྲུབ་ང་ཧ་ཅང་དགའ་བོ་ཡོད་རེད་བ། ཨོ་ཡ། ཡིན་ན་ཡང་ང་རང་གི་ད་རྒྱ་ཤི་རྒྱ་འབྲི་ཡོད་དེ་འོང་ང་རང་གི་རྒྱ་ཤི་རྒྱ་གོ་བ་རྒྱག་དགོས་ཡང་ཅུང་ཙམ་ང་དཀའ་ལས་ཁག་འདུག་རེད་རེད། ད་ཚོ་ཁྱེད་རང་འབྲི་ལོ་རེད་བ། དཀའ་ལས་ཁག་མ་ཤེས་རེད་བ། ཁྱེད་རང་ལ་ཡ་དཀའ་ལས་ཁག་མ་ཤེས་ཟེར། ལགས་སེ་ལགས་སེ། དེ་ནི་ཁྱེད་གཉིས་གཉིས་ཀ་ལ་དཀའ་ལས་ཁག་ཅིག་གི་མ་རེད། ལགས་སོ། དེ་ཁོང་དེ་ཅི་ལྟར་ཡག་པོ་ ལོ་རྒྱུས་རིང་པོ་ཞུ་ཡིན་ཟེར། དེ་ཅི་ལབ་རོགས་ལ་ཁྱེད་རང་གི་དེ་སྐར་མ་དེ་ལས་སྐར་མའི་ལ་མོ་རྒྱབ་དེ་ས། དེ་ད་ནི་སྐར་མ་མི་ད་སྐར་མའི་མགོ་གཡོག་བྱས་བྱུང་། ཨོ་ཡ་ཡ། ཨོ་ལགས་སོ་ལགས་སོ། ད་འདི་ཡིན་ན་ག་རེ་ཟེར་དགོས་རེད། ད་སྔས་མ་ང་རང་གི་ག་རེ་ཟེར་དགོས་རེད། ད་ཡིད་ཆེས་ཡོད་ས་མི་གཅིག་ང་མགོ་སྐོར་གཏོང་སོང་ཟེར་གི་འདུག་ད། དེ་ནི་ཟིན་ད་ང་ཡིད་ཆེས་འདྲ་བོ་ཆད་སོང་ཟེར་བ། ད་ཁྱོད་ཕལ་ཆེར་ང་མགོ་སྐོར་གཏོང་རྒྱུ་རེད། ད་ཁྱོད་ང་མགོ་སྐོར་མ་གཏོང་རོགས་གནང་ཞེས་ཟེར། ད་སྐད་ཆ་དེ་འདྲ་ཅིག་བཤད་ཁྱེད་མགོ་སྐོར་བཏང་མྱོང་ཡོད། ངས་མགོ་སྐོར་གཏོང་མྱོང་མེད། མ་ཟད་མི་གཞན་པ་གིས་ཁྱེད་བེད་སྤྱོད་བཏང་མྱོང་ཡོད། དེ་འདྲ་གཏོང་མྱོང་མེད། ལགས་སོ། ད་མི་སྐྲག་པ་རེད་ར། ཨོ་ལེ། ཡ་དེ་ནི་འདི་འགྲེལ་བཤད་ཡག་པོ་ཅིག་རྒྱག་ཟེར། ད་ལྟ་དེ་ཡོང་ཆ་ཚོ་ལེ། ཨོ་ལེ། ད་ནི་ཡང་ཚིག་རེ་རེ་བྱིན་འདུག་སེ་མ་འགྲེལ་བཤད་རྒྱག་དེ་སྐར་མ་དེ་ལས་ཟེར། སྐར་མ་དེ་ལས་ཟེར་ལ། སྐར་མའི་ལ་མོ་རྒྱག་ཐལ། ད་ནི་སྐར་མ་མི་ལྟ། སྐར་མའི་མགོ་གཡོག་བྱས་ཡོང་། ཨོ་ད་ངས་དུས་ཚོད་ཡུན་རིང་པོ་ཟིག་ལ་ཡ་ག་རེ་ཟེར་དགོས་རེད། དཔེར་ན་བུ་མོ་ཞིག་ལ་ཡ་ཨ་ནི་རེ་བ་རྒྱག་བསྡད་པ་ཡིན། ད་ངས་རེ་བ་མི་རྒྱག་ཟེར། བུ་མོ་དེ་ག་རེ་ཟེར་དགོས་རེད། ད་ངས་རེ་བ་ཆད་སོང་ཟེར། ད་ང་དེ་ན་ ད་ངས་རྗེས་སུ་ས་མ་རེད་ཟེར་འདུག་ད་དཔེ་ཆོག་ཡོད་ན་དེ་ནས་ངས་རྒྱག་ཤེས་མི་འདུག་ད་ང་རང་སོང་ན་ཟེར་རོ། སྐར་མའི་གི་དཔེ་ལ་ཡ་བུ་མོ་ ང་ཤེས་པ་རེད་བ། ང་ཤེས་པ་རེད་བ། ད་ངས་བུ་མོ་ཁྱེད་ལ་རེ་བ་རྒྱག་མྱོང་ཡོད། སྐར་མ་དང་བུ་མོ་ལ་ངས་རེ་བ་རྒྱག་མྱོང་ཡོད། དེ་ནས། རེ་བ་དང་འགྲིག་མ་སོང་། ད་ད་འདྲ་ཟེར་རེད། སྐར་མ་ཅི་རེད་ཟེར་ལ། སྐར་མའི་མགོ་གཡོག་བྱས་བྱུང་ཟེར། ད་མགོ་སྐོར་གཏོང་དུ་འགྲོ་སོང་ཟེར། རང་གར་སོ་ང་རང་དགའ་ས་མི་དེ་གིས་ང་རང་མགོ་སྐོར་གཏོང་དུ་འགྲོ་སོང་ཟེར། མགོ་གཡོག་མགོ་སྐོར་ཟེར་འགྲོ་སོང་ཟེར། ད་སྐར་མ། ད་ཡིད་ཆེས་བྱེད། ཡིད་ཆེས་བྱེད་ཐུབ་མི་འདུག་རེད་རེད། སུ་གཅིག་ལ་མ་བལྟས་སྐར་མ་ལ་བལྟས་ཀྱི་བསྡད་པ་ཡིན་ཟེར་བ། ཨ་ནི་སྐར་མ་དེ་ལ་རྒྱབ་ཀྱི་ཕྱིན་སོང་ཟེར། ད་ལ་རྒྱབ་ཀྱི་འགྲོ་ཡ་ག་རེ་ཡ་ལེ། མི་གཞན་པ་ཅིག་ང་རང་ཅི་ནས་མི་གཞན་པ་ཅིག་སྐར་མ་ཡི་གེ་སྔོན་ལ་བལྟས་ཀྱི་སྐར་མ་ལ་རྒྱབ་ཡ་ག་རེ་ཡིན་ན་ལེ། ད་ང་ཚོ་སའི་གོ་ལ་ཆུ་ཚོད་24་ལོ་གཅིག་ཞག་མ་360་ལ་ཡ་སྐོར་ར་རྒྱབ་ཀྱི་འགྲོ་གི་ཡོད་རེད། ལོ་གཅིག་དུས་ཤིག་ལ་བརྗེ་པོ་རྒྱབ་ཀྱི་འགྲོ་གི་ཡོད་རེད་པ། ཨ་ནི་ཉིན་མོ་ལ་ཡ་ག་རེ་ཡོད་རེད། ཉིན་མོ་ལ་ཡ་ག་རེ་ཡོད་རེད། མཚན་མོ་ལ་ཡ་ག་རེ་ཡོད་རེད། ཉིན་མོ་ཉི་མ་ཡོད་རེད་བ། མཚན་མོ་སྐར་མ་ཡོད་རེད་བ། ཨ་ནི་ཉི་མ་མཚན་མོ་སྐར་མ་ཡོད་རེད། ཨ་ནི་ནང་སྲིད་སུ་དུས་ཚོད་དུ་ཕར་འགྲོ་གི་ཡོད་ར། འགྲོ་གི་ཡོད་ར། ཨ་ནི་སྐར་མ་ལ་ཡ་ད་རང་དེ་རིང་ད་ལྟ་སྐར་མ་ཡིན་ནའི་མ་རང་གང་ཕོག་བསྡད་ཡོད་ནའི་ལས། ཨ་ནི་སྐར་མ་སྐོར་ར་སའི་གོ་ལ་སྐོར་ར་རྒྱབ་ཀྱི་འགྲོ་དུས་ཙམ་པ་སྐར་མ་དེ་བསྡད་གི་མ་ར། སྐོར་ར་རྒྱབ་ཀྱི་འགྲོ་གི་རེད་བ། ཨ་ནི་སྐར་མའི་གི་རང་ལ་ཡ་བལྟས་ཀྱི་བསྡད་གི་མི་འདུག་ད་མགོ་ ག་འདྲས་གཡོག་བྱོས་ཟེར་ན་ཨ་ནི་སྐར་མའི་གི་ང་ལ་ཡ་བལྟས་ཀྱི་བསྡད་མ་སོང་། སྐར་མ་དེ་ཨ་ནི་སའི་གོ་ལ་སྐོར་ར་བརྒྱབ་པའི་འགྲོས་དང་བསྟུན་གྱི་སྐོར་ར་བརྒྱབ་ཀྱི་ཕྱིན་སོང་། བྱས་ཙང་ང་ལ་མགོ་སྐོར་བཏང་བྱུང་། ད་ང་ཚོ་ཚིག་ཡིན་ནའི་ལས་སྔ་མ་གཉིས་ལ་དཔེ་དང་ཕྱི་མ་གཉིས་ལ་དོན། སྔ་མ་གཉིས་ལ་དོན་དང་ཕྱི་མ་གཉིས་ལ་དཔེ་ཟེར། ཟླ་བོའི་དངོས་པོ་དཔེ་དོན་ཟུང་འབྲེལ་བྱེད་ཀྱི་བཤད་པ་དེ་མ་གཞི་ཚིགས་བཅད་གཅིག་ལ་ཡ་ཨ་ནི་ཚིག་རྐང་ད་ཚིག་རྐང་བཞི་ཡོད་ར། དེ་ཚོ་ལ་ཡ་སྔ་མ་དང་ཕྱི་མ་དབྱེ་བ་ཡོད་ར། ལགས་སོ་ལགས་སོ། དེ་ནས་ང་ཚོ་དཔེ་དང་དོན་ཟེར་དེ་ནང་ལ་ཡ་དཔེ་ག་རེ་རེད་དོ། དཔེ་དེ་ལ་ཡ་དཔག་པའི་དོན་ག་རེ་རེད་དོ་ཟེར། ད་དཔེ་དེ་སྐར་མ་བཞག་རྗེས་དོན་དེ་ཁྱེད་རང་གི་སེམས་ལ་སོན་པའི་གི་སྨན་ཆུང་བུ་མོ་དེ་བཞག་སོང་ང་། ཨོ་རེད་རེད་རེད། ལགས་སོ་ལགས་སོ། འདི་ཚང་འདི་ནི་བརྩེ་དུང་ཅུང་ཙམ་གས་ཤོག་ཤོག་ཡོད་པ་འདྲ། བརྩེ་དུང་གས་ཤོག་ཤོག་སོང་ནས་དེ་ཚོ་གོ་དགོས་ཡོད་པ་འདྲ། ལགས་སོ་ལགས་སོ། ད་ནི་ཅིག་གོ་གི་འདུག་ང་རང་རེད་བ། ལགས་སོ་ལགས་སོ། ད་མི་སོ་སོ་ལྟ་བ་མ་འདྲ་བ་ཡ་བསམ་བློ་མ་འདྲ་བ་ཡོད་རེད་རེད་པ། རེད་རེད། རེད་རེད་རེད། ལགས་སོ་ལགས་སོ། ད་གཅིག་ད་དུང་གཅིག་ལ་ཡ་དེ་འདི་བྱེད་རོགས་ལ། རེད་པ། ལགས་སོ་ལགས་སོ། ད་ཡོང་ཆ། ཁྱེད་རང་སྒྲིག་པ་པོ་ཞིག་གི་ངོས་ནས་བཤད་ན་ནི་ཁྱེད་རང་གི་རོགས་ཆུང་ཆུང་ནང་བཞིན་བྱས་རྗེས་མ་འགྲེལ་པ་རྒྱབ་རོགས་ཟེར་གྱི། ཡ་ཡ་ཡ། ཕ་རོལ་སྤང་ཀོ་ཅོ་ལ་གཡུ་ཡི་ཆར་པ་འབབ་བྱུང་། གཡུ་སྣ་མང་པོ་མི་དགོས། གྲུ་ཀ་གཅིག་གི་མདུན་འགྲོ་ས། ཨོ་ཡ། ད་འདི་དཔེར་ན། ག་རེ་ཟེར་དགོས་རེད། ད་ངས་ས་ཆ་གཅིག་ལ་དཔེ་ཡོད་ཨ། དཔེར་ན། ཆ་ཆུང་གི་བུ་མོ་མང་པོ་འདུག་ཡ་ཡ་འདི་ད་དཔེ་ག་འདྲ་རྒྱག་ཡོད་ན་དྲི། ཁོང་ཡེ་སོང་དུ་སོང་། ད་ང་རང་གི་དགའ་དེ་ག་རེ་ཟེར། ང་རང་དགའ་ས་ཅིག་ཡོད་རེད་བ། ང་རང་དགའ་བསྡད་ས་ད་མི་ཅིག་ཡོད་རེད་བ། སྐྱེས་པ་ཡིན་ན་རེད། བུད་མེད་ཡིན་ན་རེད། དེར་ག་རེ་ཟེར། ད་ང་རང་གི་ནང་ཡང་ག་རེ་ཟེར། ད་ཡིད་ཆེས་བྱས་ནས་བསྡད་ཡོད་ཟེར། ད་དོན་འགྲོ་ཅིག་གོ་འདུག་འདི་ངས། འདི་གྲུ་ཀ་གཅིག་གི་ཆུང་འགྲོ་ཟེར། ད་ང་རང་ག་རེ་ཟེར་གི་ད། ཡིད་ཆེས་བྱེད་ས་མི་མང་པོ་མི་དགོས་ཟེར། ད་མི་གཅིག་གི་ཆོག་ཟེར། ཡིད་ཆེས་བྱེད་ས་མི་གཅིག་གི་ཆོག་ཟེར། ད་དེ་འདྲ་ཞིག་ང་རང་གོ་ཟེར་དེ། དཔེར་ན་ས་ལྟ་བུ་གི་ཆོག་ཟེར། དེ་ལབ་དགོས་རེད་མ་གཏོགས་དེ་གོ་བ་ལོན་གི་མ་རེད་བ། ཁོང་རྣམ་པ་ཚོ། དཔེར་ན་ང་རང་གི་ད་སེམས་ནང་གི་མི་དེ་ལྟ་བུ་ཆོག་ཟེར། སེམས་ནང་མི་རང་རང་སེམས་ནང་འབབ་པའི་མི་ཡོད་རེད་བ། རང་རང་སེམས་ནང་མི་སུ་ཡིན་ཧ་གོ་གི་མ་རེད། རེད། དེ་ཧ་གོ་གི་མ་རེད། དེ་གསང་བ་རེད་བ། དེ་གསང་བ་རེད་བ། ཨོ་ཡ། དེ་ནི། དེ་ཕ་རི་ཟེར་དེ། ཕ་རི་ཟེར་དེ་ཁྱེད་ཚོའི་ཁ་སྐད་ནང་ལ་ཡ་ཕ་རི་ཟེར་འགྲོ་གི་རེད་པས། ང་འགྲོ་གི་རེད་འགྲོ་གི་རེད། ཕར་ཆུ་ཕ་རོལ་ཟེར་དེ་ཡོད་འདི་ཕ་ཆུ། ཕ་ཆུ། ཆུ་བོ་ཕ་རོལ། དཔེར་ན་གཙང་བོ་ཆུ་བོ་ཕ་རོལ། ཡང་ན་འབྲི་ཆུ་བོ་ཕ་རོལ། ཡང་ན་རྨ་ཆུ་བོ་ཚུ་རོལ། དེ་སྐད་ཆ་རེད། ཕ་རི་ཚུ་རི། དེ་རེད་དེ་རེད། ཕ་རི་ཟེར་འདུག་ག། ད་འདི་རི་ཕ་རོལ་ཚུ་རོལ་ཡོད་རེད་བ། ཡང་ན་ཆུ་བོ་ཕ་རོལ་ཚུ་རོལ། ཡང་ན་ལ་བོ་ཕ་རོལ་ཚུ་རོལ། མ་རེད། ངས་ཟེར་གི་ཡོད། ད་ལྟ་ཁྱེད་རང་གི་ཕ་ཡུལ་གྱི་སྐད་ཆའི་ནང་ལོགས་ལ་ཡ། ད་ཁྱེད་རང་གི་འདི་ཕ་ཡུལ་གྱི་སྐད་ཀྱི་འགྲོས་དང་བསྟུན་བྱས་རྗེས་ཡི་གེ་མེད་པའི་ངོས་ནས་ཁ་སྐད་བྱས་རྗེས་ཨ་ནི་ཡོད་པ་དེ་ལས་ཁྱེད་རང་གིས་རྩོམ་སྒྲིག་བྱས་པ་ཡིན་གསུངས་སོང་ང་། འདི་ནང་ལ་ཡ་ད་ཁ་སྐད་དང་འབྲེལ་བ་ཡོད་རེད། རེད་བ། རེད་རེད་རེད། བྱས་ཙང་ཁྱེད་ཚོའི་ཁ་སྐད་ནང་ལོགས་ལ་ཡ་མང་ཆེ་ཕ་རི་ཟེར་བེད་སྤྱོད་གཏོང་གི་མེད་འགྲོ་བསམ་གི། གཏོང་གི་རེད་གཏོང་གི་རེད། དེ་ཡང་ཕ་རི་ཟེར་ཡང་། དཔེར་ན་ད་ང་ཕ་ཡུལ་འབྲི་ཆུ་གི་མགོ་ཁུངས་རེད་བ། འབྲི་ཆུ་ཕ་རོལ་ཕོག་ན། ག་རེ་ཟེར་དགོས་རེད། ད་དཀར་པོ་གོས་ཆུང་ཟིག་ཕུད་འདུག་དཀར་པོ་གོས་ཆུང་ཕུད་ཡོད། གོས་དཀར་པོ་ཟིག་ཕུད་ཡོད། དགུན་ཐང་གླང་གི་བཤད་ཡོང་དུས། ཆུ་འབྲུག་ཨེ་ཡིན་བསམ་བྱུང་། ད་འདྲ་ཟེར་གི་ཡོད་ར། ཕ་རོལ་སྤང་ཀོ་སྟེང་ལ་དཀར་པོ་གོས་ཆུང་ཕུད་ཡོད། དགུན་ཐང་གླང་གི་བཤད་དུས། ཨོ་ཧོ་ཧོ། ཆུ་འབྲུག་ཨེ་ཡིན་བསམ་བྱུང་། ད་འབྲི་ཆུ་ཕ་རོལ་ཚུ་རོལ་སྐད་ཆ་བཤད་ཀྱི་ཡོད་རེད་ད། ལགས་སེ། སྐྱེས་པ་དེ་འབྲི་ཆུ་ཚུ་རོལ་ཡོད་ན་བུད་མེད་དེ་འབྲི་ཆུ་ཕ་རོལ་འདུག་ལགས་སེ་ལགས་སེ། ད་བུད་མེད་དེ་འབྲི་ཆུ་ཕ་རོལ་ཡོད་ན་སྐྱེས་པ་དེ་འབྲི་ཆུ་ཚུ་རོལ་འདུག་ང་རང་གི་ཕ་ཡུལ་དེ་འབྲི་ཆུ་གི་མགོ་ཁུངས་རེད། རྨ་ཆུ་འབྲི་ཆུ་རྩྭ་ཆུ་གསུམ་མགོ་ཁུངས། ཆུ་གསུམ་ཆུ་མགོ་ཡིན་པ་རེད་ཡ། ད་འགྲོ་ཁ་བོ་ཞུ་རུ་ཟམ་པ་ཡོད་མ་རེད་བ། ནང་སྔ་མོ། ད་ཀོ་གྲུ་འགྲོ་དགོས་རེད། ཀོ་གྲུ། ཀོ་གྲུ་གཏོང་འགྲོ་དགོས་རེད། ཡང་ན། ཆོག་པ་ཆོག་དགོས་ད། ག་དེ་ད་ང་རང་དགའ་བསྡད་ས་འབྲི་ཆུ་ཕ་རོལ་བུ་མོ་ཅིག་ཡོད་ན། ད་ང་གྲུ་འགྲོ་མ་ཐུབ་ཡིན་ན་གྲུ་མི་འགྲོ་དགོས། གྲུ་ལ་ཆེན་པོ་དགོས་དགོས་རེད་བ། ད་ང་སྒོར་མོ་ཡོད་མ་རེད། ད་ངས་གྲུ་ལ་བཞོན་ཐུབ་གི་མ་རེད་བ། ད་ཆོག་པ་མ་ཆོག་པ་དགོས་དགོས་དགོས། ད་དགུན་ཁ། དབྱར་ཁ་དགོས་དགོས་འདུག་སྟོན་ཁ་དགོས་དགོས་འདུག་དཔྱིད་ཁ་དགོས་དགོས་འདུག་ད་དགུན་ཁ་ཆོག་པ་ཆོག་འགྲོ་དགོས་རེད། འབྲི་ཆུ་ད་ཆག་འགྲོ་དགོས་རེད་བ། ད་ད་ཐུག་ནས་འགྲོ་ཆོག་གི་རེད། ད་ཐུག་རྒྱུ་གོ་སྐབས་ཡོད་རེད། དོན་རེད། ད་འབྲི་ཆུ་ཕ་རོལ་ཚུ་རོལ་ཞི་བ་གླུ་ལེན་དེ་ནི་ཕལ་ཆེར་གོ་བདེ་བོ་ཡོད་རེད་ཟེར་གི་ཡོད་རེད་ད། དེ་ནས་སེམས་དེ་དེ་ན་ལྷག་ད་སེམས་འབྲི་ཆུ་ཕ་རོལ་ཚུ་རོལ་རྒྱུག་འགྲོ་ལུས་གཟུགས་པོ་ཐང་གི་ཡོད་མ་རེད་བ། ཕ་རོལ་ཚུ་རོལ་དེ་བསམ་བློ་གཏོང་དུས་དེ། ད་ནང་སྔ་མོ་འབྲི་ཆུ་ཕ་རོལ་ཚུ་རོལ་ཀོ་གྲུ་འགྲོ་ཡོད་རེད། ཀོ་གྲུ་ནང་ཡང་གྲུ་ལ་དགོས་རེད་བ། སྤྲང་པོ་འགྲོ་ཐུབ་ཀྱི་ཡོད་མ་རེད་ད། འོ་བོ་བ་འགྲོ་ཐུབ་ཀྱི་ཡོད་མ་རེད། ང་ད་ལྟ་འགྲོ་ཐུབ་ཡོད་མ་རེད། ག་དེ་འབྲི་ཆུ་ཕ་རོལ་ཚུ་རོལ་གྲུ་ནང་འགྲོ་དགོས་ན་ང་སྒོར་མོ་མེད་པ་སྤྲང་པོ་རེད་བ། ང་འགྲོ་ཐུབ་ཀྱི་ཡོད་མ་རེད་ད། ད་ངས་ཟམ་པ་རྒན་ཡོད། ཆོག་པ་མ་ཆོག་པ་འགྲོ་དགོས། དེ་དུས་ཟམ་པ་ཡོད་མ། ཀ་ཐོག་དེ་ཟམ་པ་ཡོད་མ་རེད་བ། ད་ལྟ་ཡོད་རེད། ད་ལྟ་ཡོད་དེ་ཚན་རིག་ཡར་རྒྱས་རེད་བ། ཨོ་ལེ། ད་ལྟ་ཟམ་པ་ཡོད་རེད་བ། ད་དེ་ཆོག་ཡོད་ན། ཅིག་དེ་ན་ཕར་སོང་ན་ཅི་ར་ཅིག་ཡོད་ན་འགྲོ་ཆོག་གི་རེད། འགྲོ་ཆོག་གི་རེད་བ། སྔོན་མ་ང་ཚོ་ལོ་རྒྱུས་ཅིག་ཡོད་རེད། ང་ཕ་ཡུལ་ལ། ཡོད་དུས་ག་རེ་ཟེར། ད་འབྲི་ཆུ་ཕ་རོལ་ཚུ་རོལ་འགྲོ་དགོས་ཡོད་ན་ཀོ་གྲུ་འགྲོ་དགོས་འདུག་གྲུ་གཏོང་མཁན་གྲུ་པ་དེ་གི་ད་གླ་ཆ་ཆེན་པོ་ཞིག་ལེན་གི་འདུག་ལེན་གི་ཡོད་དུས། ཨ་ནི་སྤྲང་པོ་དེ་ཚོ་འགྲོ་ཐུབ་ཀྱི་མི་འདུག་ཨ། ད་ཁ་བདེ་རིན་པོ་ཆེ་ཟེར་ཡ་བླ་མ་ཅིག་ཡོད་རེད་ང་ཕ་ཡུལ། བླ་མ་དེ་ཁོང་འབྲི་ཆུ་ཕ་རུ་ཕེབས་དགོས་ཀྱི་འདུག་ཨ། བླ་མ་ཐད་གཏོང་ནང་བསྡད་ཐད་གཏོང་ནང་བསྡད་ག་ལེ་ཅིག་ཨོ་ཡ། ད་དེ་སང་ཡིན་པ། ཡིན་སང་ཆེ། ཨ་ནི་འདི་ཡིན་ཨ། ད་ངེད་གཉིས་འདི་ཅི་ཡིན་ད་ཨ། སྨན་ཆུང་ལོག་ནས་རྒྱུ་ཐ་མི་གི་རྡོ་ལ་དེ་བྱུང་། བསམ་པ་འགྱུར་མེད་ཡིན་ན་མགོ་ཆུང་རྡོ་ལ་ཧ་སྤྲད་ཤོག་ཁྱོད་ཀྱི་ཚིག་གུ་དེ་ང་ལ་སྤྲད་རོགས་གནང་ཟེར་འདུག་ད། ཁྱོད་ང་ལ་ག་རེ་ཟེར་དགའ་བོ་ཡོད་ན་ཁྱོད་རང་གི་ཚིག་གུ་དེ་ང་ལ་སྤྲད་རོགས་གནང་ཟེར། ད་སྐད་ཆ་ཐམས་ཅད་བཤད་འདུག་གི་འདུག་ད་གང་ལྟར་མཛེ་ནད་མ་ཤེས་ནས་མ་ཤེས་ནས་ཨ་ནི་ཕོ་མོའི་བརྩེ་དུང་སྐོར་ལ་ར་འདྲི་འདུག་ད་དེ་ད་རང་རེད། འདི་ཕོ་མོ་བརྩེ་དུང་སྐོར་རེད། ད་ཁྱེད་རང་གིས་ཡང་གཞན་པ་འཚོ་བ་དངོས་དང་འབྲེལ་བ་ཡོད་པའི་སྐད་ཆ་ཞིག་གསུང་རོགས། གཞན་པ་ཅིག་ད་ག་རེ་ཟེར་ན་མ་གཞི་ཕོ་མོའི་བརྩེ་དུང་མི་གང་གས་དང་ལེན་བྱེད་ཅིང་འཚོ་བ་དངོས་དང་འབྲེལ་ཐག་ཉེ་བ་ཐག་ཉེ་བ་ཉེ་བ་བཅར་བཅར་ནས་ལས་བློ་ལ་ཡང་འདོད་པ་ཡོད་པ་ཡིན་གྱི་རེད། དེ་ལས་ཡང་གཞན་པ་ལ་ཡང་ང་ཚོ་དེ་འདྲའི་ཕན་ཐོགས་ཡོད་པ་ཅིག་གསུངས་དང་། ཡ་ཡ་ཡ། ད་ན་ཁོར་ཡུག་དང་འབྲེལ་བ་ཡོད་བསྡད་པ་རྩོམ་ཡིག་ཟིག་ངས་བྱས་ན། ལགས་སེ་ལགས་སེ། ཨོ་ཡ། རེད་བ་ཨང་། ཨོ་ཡ། ད་དཀྱིལ་འཁོར་ཁོར་ཡུག་དང་འབྲེལ་བ་ཡོད་བསྡད་པ། རྩོམ་ཡིག་ཟིག་ངས་དེ་འདི་ནས་མ་བྱས་འདི་བྱེད་གི་ཡིན། ལགས་སེ། རྩོམ་པ་པོ་དེ་ལོ་ཙཱ་བ་བློ་བཟང་རིན་ཆེན་རེད་ཨ། ང་རང་གི་ཕ་ཡུལ་གཅིག་པ་ད་ནི་ཟིག་རེད་ཨ། ད་ནི་ཟིག་རེད་ཨ། ག་རེ་ཟེར་གི་ད་ངས་བསམ་བློ་ཟིག་གཏོང་ཨ། དང་པོ་བསམ་བློ་ཟིག་མ་གཏོང་བལྟས་སོ་དེ་རྩོམ་ཡིག་དེ་བརྗེད་ཉེན་འདྲ་བོ་བྱས་འདུག་གི་འདུག་ཨ། ཆུ་བོ་དྭངས་ཤིང་གཙང་བ་ཉ་མོས་ཆུ་འབྲས་རྒྱག་སོང་། མ་རེད་མ་རེད། ཆུ་བོ་དྭངས་ཤིང་གཙང་ཉ་མོས་ཆུ་འབྲས་རྒྱག་ནགས་ཚལ་མཛེས་སྡུག་ལྡན་རི་དྭགས་སྣ་ཚོགས་འཁོར། ཁོར་ཡུག་དྭངས་ཤིང་གཙང་། བྱ་བྱིའི་གསུང་སྐད་སྙན། ལོ་ཙཱ་བ་བློ་བཟང་རིན་ཆེན་ནས། ད་ཁོར་ཡུག་སྐོར་ལ་དེ་ཞེ་པོ་ཅིག་སྙན་པོ་ཡོད་རེད་ད། ཆུ་གཙང་མ་ཞེ་པོ་ཡོད་ན་ཉ་མོ་གི་རྩེད་མོ་རྩེ་གི་རེད། ཉ་མོ་འདུག་སེ་འགྲོ་གི་རེད་ད། ཆུ་བོ་དྭངས་ཤིང་གཙང་ཉ་མོས་ཆུ་འབྲས་རྒྱག་ནགས་ཚལ་མཛེས་སྡུག་ལྡན་རི་དྭགས་སྣ་ཚོགས་འཁོར། ཁོར་ཡུག་དྭངས་ཤིང་གཙང་བྱ་བྱིའི་གསུང་སྐད་སྙན། ས་ཁོར་ཡུག་དེ་གསུང་སྐད་སྙན་པོ་ཞེ་པོ་ཡོད་ར། ཀུ་ཏུ། ཀུ་ཏུ། ཀུ་ཀུ་ཀུ་ཏུ། ད་ས་ཁོར་ཡུག་སྙན་པོ། ད་ཁོར་ཡུག་དང་འཇོལ་མོ་དེ་ཚོ་ད་གསུང་སྐད་སྙན་པོ་ཞེ་པོ་རེད་བ། དེ་ཁོར་ཡུག་གཙང་དུ་མ་གཙང་ཐུག་བསྡད་ཡོད་རེད། ལགས་སོ། ད་ང་རང་གི་ཕ་ཡི་ཆུ་སོང་ཆུ་འགོ་དེ་ཁོར་ཡུག་གཙང་མ་ཞེ་པོ་ཡིན་དུས། ད་ཁོར་ཡུག་དང་འཇོལ་མོ་དེ་ཚོ་ད་སྐད་སྙན་པོ་ཞེ་པོ་ད་ཡང་འཕྲོག་དགོས་ཡ་སྐད་སྙན་པོ་ཞེ་པོ་རེད་ཨ། ད་དེ་ཐད་གཏོང་འདི་ནང་ལ་ཁོར་ཡུག་གོ་མ་མྱོང་མཁན། ཨ་ནི་འཇོལ་མོ་མཐོང་མ་མྱོང་མཁན་ཡོད་རེད་བ། དེ་ཚོ་ལ་ད་བག་ཆགས་མཐུག་པོ་ཅིག་བཞག་དགོས་རེད་འདུག་བསམ་གི་ཡོད། ཡ་བཀའ་དྲིན་ཆེ། ལགས་སོ་ལགས་སོ། ཨོ་ཡ། དེ་ནས་རྒན་གྱིས་བརྩེ་དུང་ལ་ཡིད་ཆེས་ཡོད། བརྩེ་དུང་ཡིད་ཆེས་ཡོད། ཨོ་ཡ་ཅི་ཡོད་ཅེས་གསུངས་དང་། བརྩེ་དུང་ཟེར་ཡ་དེ་ག་རེ་ཟེར་དགོས་རེད་ད། ཕན་ཚུན་རྩེད་ཆས་ཙམ་མ་ཡིན་པ། ད་དངོས་གནས་དྲང་གནས་ཀྱི་རེད་བ། ཚེ་སྲོག་བློས་གཏོང་ཕོད་པ་བརྩེ་དུང་ངོ་བོ་ཡིན་ཟེར་གི་ཡོད་རེད། ད་འདྲ་ཡིན་དུས་ག་རེ་ཟེར་དགོས་རེད་ད། བརྩེ་དུང་ཟེར་ཡ་དེ་རྒྱ་སྐད་རྒྱག་ང་རང་ཡིད་ཆེས་ཡོད་རེད་བ། དེ་འདྲ་ཟེར་རེད། ཡིན་ན་ཡང་ད་ང་རང་གི་དེ་སྔ་བརྩེ་དུང་ནང་ལ་ཡ་ཟག་མ་མྱོང་རེད་བ། དེ་ནི་ཉུང་ཉུང་ཞེ་པོ་ཞེ་པོ་མེད་རེད་བ། ཨ་ནི་ངས་དེ་འདྲ་བོ་འདི་འདྲ་བལྟ་བསྡད་དུས་ཡང་སྐབས་སྐབས་སུ་མིག་ཆུ་ཤོར་འདུག་དུས། ག་རེ་ཟེར་ད་ཕོ་མོ་བརྩེ་དུང་བར་གི་བརྩེ་དུང་གི་ག་རེ་ཟེར་ད་འདི་འདྲ་དེ་འདྲ་ལྟ་རེད་བ། མིག་ཆུ་ཤོར་བསྡད་འགྲོ་ད་ད་ནི་ཅི་ཡོང་གི་འདུག་ཨོ་ཡ་དེ་བརྩེ་དུང་ཟེར་རྒྱ་ཆེན་པོ་ཡིན་བསམ་གི་བསམ་གི་འདུག་དེ་ལས་མང་བ་ད་མི་འདུག་བརྩེ་དུང་སྐོར། ལགས་སོ་ལགས་སོ། ཨ་ནི་དེ་སྐོར་ནས་ཅིག་རྡུང་ཡག་ཡོད་ཁ་ཤས་ཅིག་བསྟན་དང་སྙིང་པོ་འདུག་བ། ཨོ་ལགས་སོ་ལགས་སོ། ཨོ་ལེ་རྒྱ་དེ་ཚོ་ཆེ་ཇེ་ཆེ་འདྲ་ཅིག་བཏང་དང་ཁོང་རྣམ་པ་ཚོ། ཨོ་ལེ། ཡ་ད་གླུ་དབྱངས་ཟེར་ཡིན་ད་ཅང་འདྲ་ཡིན། གླུ་དབྱངས་ཡིན་ད། ཁྱད་པར་མེད། ཨོ་ཡ། ད་ལ་ངས་གླུ་དབྱངས་ཟེར་ད་ད་ཨོཾ་མ་ཎི་པདྨེ་བོད་ཀྱི་གླུ་བ་གྲགས་ཅན་བདུད་བྷེ་མ་ཤི་གོང་སྔོན་ནས། ཨ་ནི་བདུད་བྷེ་དང་ཡ་དང་ཀུན་དགའ་གོང་བཞི། ཨ་ནི་ཁོང་ཚོ་གི་གླུ་དབྱངས་ཟེར་གཏོང་ཡོད་རེད་རེད་བ། ཨོ་ཡ། དེ་གླུ་དབྱངས་དེ་ད་གླུ་དབྱངས་དེ་གཏོང་འོང་དུས། སྐད་འདག་དགོས་ཀྱི་ཡོད་རེད། སྐད་འདག་གི་ཡོད་རེད་ད། སྐད། ད་མ་བདུད་བྷེ་སྐད་ཞེ་པོ་འདག་ཡ་ཡོད་རེད། དེ་གླུ་དབྱངས་དེ་ལེན་ཡིན་དུས། དེ་གླུ་དབྱངས་དེ་ལེན་ཡིན་དུས་སྐད་ག་རེ་བྱས་འདག་དགོས་ཀྱི་ཡོད་རེད་ཟེར་ན་ཁོ་སེམས་འཇིགས་སྐྲག་ཆེན་པོ་ཞེ་པོ་ཞིག་ཡོང་གི་རེད། ཨོའི། ཨོ། ལོངས་སུ་བ་ཞིག་འདང་ཡ་ང་ཁ་པར་ཅིག་འཇོག་སོ་ཡ། ལགས་སེ་ལགས་སེ། ལོངས་སུ་བ་ཆེ་བ་བཀའ་དྲིན་ཆེ། ད་སྦྱིན་བདག་མང་ཕལ་ཆེར་ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དང་པོ་ཡ་ནང་ལོགས་ཕེབས་ཤོག་ད་ཁོང་གི་ཅིག་འདོན་ཡོང་སྲིད་དང་པོ་འདི་འདི་ན་ཡ། ལང་ཚོ་བའི་བ་ཆོ། ཡ་ཡ་ཡ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་སྤྱིར་དུ་ག་ལེ་འཇོག་ག་ལེ་འཇོག་ད་སྲིད་ལང་ཚོ། ཨོ་ཡ། སྤྱིར་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ཅིག་ཕྱིན་ཤོག་ད་ཁོང་གི་ཁ་རུ་བཏང་ཡིན་ན་འགྲིག་གི་མ་རེད་བ། དེ་ཡང་ཅིག་ལང་ཚོ་བ་ཅིག་སྤྲང་མོ་འདོན་ཡོང་ཟེར་ནས་དེ་འདྲ་ཅིག་འོ་སྒྲ་རྒྱག་གི་འདུག་བ། བརྒྱ་ཆ་100་ཐམ་པ་ཁོང་འདྲ་ཡིན་ན་སྒྱུ་རྩལ་པ་ཆེན་པོ་རེད། དེ་བཤད་བསྡད་ཡ་ནང་བཞིན་ཡོད་རེད་བ། གསུང་བསྡད་ཡ་ནང་བཞིན། དེ་ཡིན་དུས་ཚང་མ་དེ་དང་པོ་ཡར་ནང་ལོགས་ལ་ཅིག་ཕེབས་ཤོག་ད། ཕྱི་ལོགས་ནས་ལྟ་བསྡད་མཁན་དེ་ཚོ་ཆ་ཚང་དེ་ཡར་ནང་ལོགས་ཅིག་ཕེབས་ཤོག་ད། དཀྱིལ་དུ་ཡོད་པོ་དམར་པོ་དེ་ཅིག་སླེབས་ནས། ཡ་རྒན་ཁོང་ད་ཡིན་ཟེར། ལང་ཚོ་བའི་བ་ཆོ། ལང་ཚོ་བའི་བ་ཆོ། སྔོ་ཞིང་བཟང་པོ་ནམ་མཁའ། དྲོ་ཞིང་འཇམ་པོ་ཉི་འོད། ཡངས་ཤིང་ཆེ་བ་ས་གཞི། མཛེས་ཤིང་སྡུག་པ་མེ་ཏོག་མཐོ་ཞིང་བརྗིད་པའི་ལྷུན་པོ། ཨེ་མ། དེ་རིང་ཁྱོད་ཉམས་དགའ་བ་ནི་འདན་ཤོད་ཀྱི་གྲོང་གི་ཟ་འོག་ན་ཆར་ཆུ་དང་འབབ་པའི་རྦ་ཆུ་རེད། ལྟོས་དང་འབབ་པའི་རླབས་ཕྲེང་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི་དམར་ཟས་སྒྲོག་གོ། ནེ་ཙོ་བའི་སྒྲོ་ཐུར་ཞ་འོག་རོལ་མོ་དབང་བོ་བཞི་རེད། ཉན་དང་ཆུ་ཡི་བཞུར་སྒྲ་གསལ་ཞིང་སྙིང་རྗེ་ལྡན་ལ། ལང་ཚོ་བའི་གླུ་དབྱངས་ནི་དྲི་ཟའི་གླུ། ཚངས་པའི་དབྱངས། དབྱངས་ཅན་ངག་ཁུ་བྱུག་གདངས་བཅས། འདི་ནི་རང་བཞིན་གྱི་རྦ་ཆུ་དཀྱུས་མ་ཞིག་མ་ཡིན་ཏེ། བརྗིད་ཅིང་རྔམ་པའི་ཉམས། འཇིགས་པར་མེད་པའི་སྙན། བཤང་པ་མེད་པའི་དབའ། དར་ཞིང་རྒྱས་པའི་ལུས། མཛེས་ཤིང་ཤོ་བོ་རྒྱན། སྙན་ཞིང་འཇེབས་པའི་གླུ། འདི་ནི་བོད་གངས་ཅན་གྱི་གཞོན་ནུ་རྣམས་ཀྱི་ལང་ཚོ་བའི་རྦ་ཆུ་རེད། འདི་ནི་དུས་རབས་20་བའི་ལོ་རབས་80་བའི་བོད་རིགས་གཞོན་ནུ་རྣམས་ཀྱི་གསར་གཏོད་ཀྱི་སྙིང་སྟོབས། འཐབ་འཛིང་གི་ཉམས་འགྱུར། ལང་ཚོ་ཡི་གླུ་སྒྲ་རེད། ཀྱེ་ཀྱེ་རྦ་ཆུ་ཡི་ལང་ཚོ་ཡི། ལང་ཚོ་ཡ་རྦ་ཆུ། ཁྱེད་ལ་འཇིགས་པར་མེད་པའི་སྙིང་སྟོབས་དང་། ཞུམ་པར་མེད་པའི་སྤོབས་པ། ཉམས་པ་མེད་པའི་ཟིལ་ཤུགས། འཛིན་ཐབས་མེད་པའི་སྟོབས་ཤུགས་འདི་ལྟ་བུ་ཞིག་ཇི་ལྟར་བགྱིས་པ་ཡིན། རེད་ལོ། སྐྱེ་སོང་ཁ་ནས་འབབ་པའི་ཆར་ཆུ། ཡར་སོང་ས་ནས་རྡོ་བའི་ཆུ་མིག་སྟོན་སོང་སེར་དང་སེར་བོ་སྙིང་སྐྱེས། རྒན་སོང་གོང་དུ་ཁ་བོ་ཡོང་སྐྱེས། གཞན་ཡང་གངས་ཆུ། རྫ་ཆུ། གཡའ་ཆུ། ནགས་ཆུ། ན་ཆུ། རི་ཆུ། ལུང་ཆུ། ཧོ་ཆུ། མདའ་ཆུ། མདོར་ན་བཀྲ་ཤིས་པའི་ཆུ། དོན་འགྲུབ་པའི་ཆུ། ཡན་ལག་བརྒྱད་ལྡན་གྱི་ཆུ། ཕུན་སུམ་ཚོགས་པའི་ཆུ་སྟེ། ཆུ་ཕྲན་མི་སྐྱེ་108། ཆུ་ནག་མི་སྐྱེ་དྲི་མ་འབབ། ཁྱེད་ནི་མཐུན་སྒྲིལ་གྱི་ཆུ་ཞིག་ཡིན། གཡང་གཟར་གྱི་བྲག་ལས་འབབ་པ་འཕེལ། ཁྱེད་ནི་ཡོངས་འདུས་ཀྱི་ཆུ་ཞིག་ཡིན། གཡུང་དྲུང་གི་ངག་ལས་ཆུ་འབབ་པོ། ཨོ་དོན་གྲུབ་རྒྱལ་ནི། ཡ་བཀའ་དྲིན་ཆེ། ཨོཾ་མ་ཎི་པདྨེ། ཡ་ཡ་ཡ། ད་དུང་ཡ་དུས་ཚོད་ཡོད་ན་ཡོད་རྩ་དང་དྲན་ལ་ཡོད་རེད། ད་དོན་གྲུབ་རྒྱལ་ཁོང་གཙང་དེ། གོ་སྐབས་ཡོད་ན་དེ་གི་ལེན་གི་རེད་བ། རྩ་དང་དྲན་ལ་ཟེར་དོན་གྲུབ་རྒྱལ་གི་ཡ་ད་དེར་ཆུ་ཡོད་ག་ཡ་ཁ་ཁུ། རྩ་དང་དྲན་ལ་དེ་གི་འདའ་གི་ཡ། རྩྭ་ཐང་བའི་དྲན་གླུ། རྩྭ་ཐང་བའི་དྲན་གླུ། བདག་ནི་ལྷ་ཡི་རྟ་བོ་རྒྱལ་ས་ན་གནས་ཀྱང་། ཕ་ཡུལ་དྲན་པའི་འདུན་པ་འགོག་ཐབས་རང་མི་འདུག་འཛིན་ཐང་དེ་དྲན་དུས་བདག་གི་སེམས་འདིར་རྟ་བོ་གཤོག་ཐོག་དང་འདྲ་བྱུང་། ད་ནི་མི་སྡོད་རང་གི་ཕ་ཡུལ་ལ་ཆས་འགྲོ། ཞུ་ང་ཅན་གྱི་ཆུ་མིག་དྭངས་མོ་དེ་དྲན་བྱུང་། འོང་རྩྭ་བཤད་དེ་མེད་མེད་རྩྭ་ཐང་ལ་ཆས་འགྲོ། འཚོ་བཅུད་ལྡན་པའི་སྦྲང་དཀར་རྩྭ་མཆོག་དེ་དྲན་བྱུང་། ཞོགས་པ་ཉི་གཞོན་མཐོན་མཐིང་མཁའ་དབྱིངས་སུ་ཆགས་དུས། ཕྱོགས་བཞི་ལྷུན་པོར་གངས་དཀར་སྐྱེ་འཕེལ་གྱིས་མཛེས་ཤིང་། ཁོ་ར་ཁོར་ཡུག་ལྗོན་ཤིང་དོ་ཤལ་གྱིས་བརྒྱན་ནས། ཤུགས་ཀྱིས་ལང་ཚོ་ངོམ་པའི་ཕ་ཡུལ་དེ་དྲན་བྱུང་། ཉི་ཚེ་ས་ལ་བཞག་པའི་སྔ་དྲོ་ཡི་དུས་སུ། 16་ལང་ཚོ་མཉམ་པར་གེ་སར་གྱིས་བརྒྱན་ནོ། དབང་ཕུང་སྒང་དང་མཉམ་པའི་རྟ་ཕོ་ལ་བརྟེན་ཏེ། སྒོ་ཕྱུགས་འཚོ་སྐྱོང་བྱེད་པའི་ངང་ཚུལ་ཡང་དྲན་བྱུང་། དཀར་གསལ་ཟླ་བའི་ཁྲོད་པའི་མཚན་མོ་ཡི་དུས་སུ། གསེར་གྱི་གཞོང་བཟང་བཏགས་པའི་འཇོ་སྒེག་གི་བུ་མོ། སྒོར་སྒོར་གླུ་དབྱངས་ངག་གི་དབྱངས་རྟ་ལ་འགོད་ཅིང་། འབྲོག་མོ་འོ་མ་བཞོ་བའི་ངང་ཚུལ་ཡང་དྲན་བྱུང་། ཨེ་མ། རྒན་སོང་ཤ་མར་གཙང་གསུམ་གྱི་ཟེར་དུས། རི་ལུང་ཐང་སོགས་དགའ་སྤྲོ་སྣང་བ་ཡང་ཁེངས་སོང་། གནམ་ལོ་གསར་དུ་ཚེས་པའི་དགའ་སྟོན་གྱི་དུས་སུ། གླུ་གར་གཞས་གསུམ་གཏོང་བའི་རྩེད་འཇོ་འདི་ཤེས་པ། ཤེས་སོང་སྦྲང་ཆར་འཛམ་བུ་ཁྱོན་ཡོངས་ལ་འཇོ་དུས། ཐེངས་ཤིག་ལོ་མ་རྒྱས་པའི་རྩྭ་ཐང་འདི་མཛེས་པ། ཁུ་བྱུག་གསུང་སྙན་སྒྲོག་པའི་གླུ་དབྱངས་འདི་སྙན་པ། ནོར་ལུག་འཕེལ་ཁ་རྒྱས་པའི་ངང་ཚུལ་འདི་སྤྲོ་བ། དབྱར་སོང་ཉི་མ་ཤར་སོགས་རི་རྩེ་ནས་འཛུམ་དུས། རིག་གནས་མེ་ཏོག་བཞད་པའི་རྩྭ་ཐང་འདི་མཛེས་པ། ལྷོ་སོག་ལུས་རྟེན་དལ་བའི་འདབ་མ་འདི་རྒྱས་པ། ཚན་རིག་ལག་རྩལ་འཕེལ་བའི་ཟེའུ་འབྲུ་འདི་དགའ་བ། དེང་སང་དབྱར་རྩྭ་དགུན་འབུ་འབྲས་ལྡན་གྱི་དུས་འདི། འགྱུར་བཞིན་ལྗོན་ཤིང་དྲིན་དྲན་ཡི་ལོ་འདབ་ཀྱིས་བརྒྱན་ཞིང་། ཐེངས་ཤིག་འབྲས་བུའི་ལག་པའི་དགེ་མཚན་འདི་མཐོང་ནས། རྩྭ་ཐང་དྲན་པའི་གླུ་དབྱངས་དབང་མེད་དུ་ཤོར་སོང་། ད་ནི་བསམ་ཞིང་བསམ་ཞིང་ཕ་ཡུལ་དེ་དྲན་བྱུང་། ལོ་ཡི་དུང་འཁོར་སྐད་ཅིག་སྐད་ཅིག་ཏུ་འདས་ཀྱང་། ལྗོན་ཤིང་གླུ་སྒྲ་བདག་དང་ཇེ་ཉེ་དང་ཇེ་ཉེ། མ་འོངས་ཡུལ་ལྗོངས་བདག་གིས་མཐོང་བ་ལྟར་ཤར་འོང་། ཨོཾ་མ་ཎི་པདྨེ། ཨོ་དོན་གྲུབ་རྒྱལ་ནི། ད་ཐུང་མོ་ཟེར་རེད་པ། རེད་རེད་རེད། ཡག་པོ། ཨོ་ཡ། རེད་རེད་རེད་ལགས་སོ། དང་པོ་ཡི་གེ་བདག་ནི་ལྷ་ཡུལ་ལྟ་བུའི་རྒྱལ་ས་ན་གནས་ཀྱང་ཟེར་ལབ་འདུག་ག། ཨ་ནི་འདི་ནང་དོན་གཙོ་བོ་དེ་རྩྭ་ཐང་དྲན་གླུ་ཟེར་དེ་ག་རེ་བརྗོད་ཡོད་ན་ལ། དེ་རེད་ད། རྩྭ་ཐང་དྲན་གླུ་ཟེར་ཡ་དེ་ཨོ་དོན་གྲུབ་རྒྱལ་ཁོ་རང་གི་ཕ་ཡུལ་གཅན་ཚ་དེ་བུད་མེད་མཛེས་མ་ཞིག་གི་སྐྱེ་གཟུགས་ངང་བསྡད་པ་ནང་བཞིན་ཡོད། བུད་མེད་མཛེས་མ་ཞིག་གི་ལུས་ལ་ཡང་རྒྱན་ཆ་འདྲ་མིན་སྣ་ཚོགས་སྤྲས་ནས་སྐྱེ་གཟུགས་ངང་བསྡད་པ་ནང་བཞིན་ཡོད་ཟེར། ཁོང་རང་ད་དབྱར་ཁའི་དུས་བཞིར་བདག་ནི་སྐད་ཆ་ཞིག་འདུག་ཁོང་པེ་ཅིན་ལ་འདུག་ཕ་གི་སྐབས་ཐོག་དེ། རེད་རེད། དང་པོ་ཡི་གེ་བྲིས་འདུག་ག། བདག་ནི་ལྷ་ཡུལ་ལྟ་བུའི་རྒྱལ་ས་ན་གནས་ཀྱང་ཟེར་བ། ཁོ་རང་པེ་ཅིན་བསྡད་བསྡད་ཡོད་རེད་བ། རེད་རེད། པེ་ཅིན་བསྡད་དུས་ད་ཁོ་རང་གི་ཕ་ཡུལ་གཅན་ཚ་དེ་ཞིག་དྲན་སོང་ཟེར་ཁོ། རེད། ད་གཅན་ཚ་གི་ཟ་མ་དེ་ཟ་མ་སྐྱུག་ཅིང་ཞིམ་པོ་རེད་བ། རེད་རེད་རེད། ད་འཚོ་བཅུད་ལྡན་པའི་སྦྲང་དཀར་རྩྭ་མཆོག་དེ་དྲན་སོང་ཟེར། ཨ་ནི་རྟ་ཕོ་ཞིག་ལ་དཔེ་རྒྱག་ནས་གཤོག་པ་མགྱོགས་དེ་ནི་རྟ་ཕོ་ཞིག་ལ་དཔེར་ན་ང་ཚོ་རྟ་ཕོ་དེ་རྟ་མགྱོགས་པོ་ཞིག་འདུག་ཟེར། ས་ནང་བཞིན་ལམ་སང་ཕ་ཡུལ་སླེབས་སྙིང་འདོད་ཀྱི་འདུག་ཟེར་ར། ལམ་སང་སླེབས་སྙིང་འདོད་ཀྱི་འདུག་ཟེར། རེད། ད་ཁོ་དང་ནི་ཅིག་ཟེར་གྱི་ཡོད་པ་འདྲ། རེད་པ། ད་མ་གཞི་ང་ཚོ་མི་རྒས་ན་ཡུལ་དྲན། བྱ་རྒས་ན་ཚང་དྲན་ཟེར་གྱི་རེད་པ། ལགས་སོ་ལགས་སོ། རེད། ས་ཆ་ག་པར་ཕྱིན་ནའི་ལས་ཕ་ཡུལ་ལས་སྐྱིད་པོ་གཅིག་ཀྱང་ཡོད་མ་རེད། ཁོང་གིས་མ་ཤི་ཡི་སྐབས་དེ་ལ་ཡ་རྩྭ་ཐང་དྲན་གླུ་བྲིས་པ་བརྒྱུད་བྱས་རྗེས་སོ་སོའི་ཕ་ཡུལ་གྱི་དྲན་པའི་གི་གདུང་བ་དེ་བཤད་ཡོད་ཀྱི་རེད་ར། རེད་རེད་རེད། རེད་རེད་རེད། དེ་ནི་རྒན་ཁོང་ཕྱག་ལས་གཙོ་བོ་ལས་མཁན་ག་རེ་རེད། ང་ད་དེ་ཤ་དྲ་བའི་སྒང་ལ་ཡ་ལེགས་བཤད་རང་བཤད་དེ་འདྲས། ལེགས་བཤད་རང་མཉམ་སྤྱོད་བྱས། ཨ་ནི་མཉམ་སྤྱོད་བྱས་པ་བརྒྱུད་བྱས་བྱས་ཡང་དེ་ཚོ་ནང་དོན་འགྲེལ་པ་བྱས། མི་གཅིག་ཡིན་ནའི་རེད། གཉིས་ཡིན་ནའི་རེད། གྲངས་ཀ་མང་ཉུང་མེད་པ་སོ་སོའི་གི་ནུས་པ་ཆུང་ཆུང་ལ་བརྟེན་བྱས་བྱས། ཨ་ནི་ཤུགས་རྐྱེན་ལེགས་ཙི་ལེགས་ཙི་བྱུང་གི་ཡོད་ན་བསམ་བྱས་འབད་པ་ཆུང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 ་ར་བྱས་བྱས་བསྡད་ཀྱི་ཡོད་རེད་ཟེར་ཙམ་ཙམ། ཨ་ནི་ངས་མ་གཞི་ངས་གས་གས་ཤེས་ཀྱི་ཡོད་མ་རེད། དེ་ལས་ཡང་སོ་སོའི་གི་དགའ་ཕྱོགས་དང་བསྟུན་བྱས་བྱས། ཨ་ནི་ནམ་རྒྱུན་དེ་བ་ལེགས་བཤད་ཡིན་ནའི་རེད། བསྟན་བཅོས་ཡིན་ནའི་རེད། བསླབ་བྱ་ཡིན་ནའི་རེད། ད་མགུར་གླུ་ཡིན་ནའི་རེད། དམངས་སྲོལ་གྱི་གཏམ་དཔེ་ཡིན་ནའི་རེད། ཡང་མཁས་པའི་གི་ཞལ་གདམས་དེ་འདྲ་ཡིན་ནའི་རེད། ཆ་ཚང་ལོ་ཐུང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 ་ཡིན་འདྲ་མཉམ་སྤྱོད་བྱས་བྱས་བསྡད་ཀྱི་ཡོད་རེད་ཟེར། ལགས་སོ་ལགས་སོ། ཡ་ཡ་ཡ། དེ་ནས་མཇུག་མཐའ་དེ་ཙམ་བྱས་མ་རེད་ལས། དེ་ནས་ཐད་གཏོང་ནང་ལོགས་ལ་མཇུག་མཐའ་ཅི་གསུང་ཡག་ཡོད་ཁོང་རྣམ་པ་ཚོ། རེད་ད། ག་རེ་གསུང་གི་རེད་ཟེར། ག་རེ་གསུང་གི་རེད་ཟེར། ག་རེ་གསུང་གི་རེད་ཟེར་ཅི། ང་ཕ་ཡུལ་ཞབས་བྲོ་ཅིག་སྦྱང་། ཁོང་དང་པོ་དེ་བྱས་མ་རེད་ལས། རེད་རེད་རེད། རེད་དེ་སོང་ཙང་ངེད་གཉིས་ག་ལེ་རྩེད་མོ་རྩེ་ཨ། ཡ་ཡ། ཨོ་ཡ། ལགས་སེ་ལགས་སེ། ད་མ་གཞི་དང་པོ་ཁྱེད་རང་གིས་དེ་རིང་སྟེགས་བུ་དེ་བྱུས་བྱས་གོ་སྐབས་དེ་བྱུང་རྗེས། ཁྱེད་རང་དང་ཁྱེད་རང་གི་ཚོགས་མི་ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་པ། དེ་ནས་ད་ང་རང་ལས་སློབ་ཆེན་གྱི་དེ་འདྲའི་ད་སློབ་ཆེན་ལས་དོན་པ་ཅིག་གི་ངོས་ནས་བཤད་ན་ས་ཅིག་དེ་འདྲ་ཅིག་གི་ངོས་ཀ་ནས་ངས་དེ་རིང་སྐད་ཆ་ཁ་ཤས་ཅིག་བཤད་རེད་པ། མ་གཞི་ངས་ཡག་པོ་ཅིག་བཤད་ཤེས་ཀྱི་མ་རེད། དེ་ལས་ད་དེ་ཤ་ང་ཚོ་སྤུ་གུ་སློབ་ཆེན་སློབ་མ་མང་པོ་ཅིག་དངོས་གནས་དེ་འདྲའི་ལ་ཡ་ལོ་མང་པོ་ཅིག་སློབ་གྲྭ་ཕྱིན་རྗེས་འགྲོ་གི་ཡོད་རེད། དེ་ལས་ཡང་རྗེས་ལ་ཡ་སློབ་གྲྭ་སློབ་ཐོན་བྱས་ཚར་རྗེས་སློབ་ཐོན་བྱས་ཚར་རྗེས་མར་ཅིག་ཡོང་དུས་ཙམ་པ་ཁ་ཤས་ནི་དངོས་གནས་རེད། སོ་སོའི་གི་རེ་བ་ནང་བཞིན་བྱས་འདོད་དོན་ནང་བཞིན་བྱས་རྗེས་ལས་ཀ་བྱུང་། སོ་སོའི་གི་འཚོ་བ་ཡིན་ནའི་རེད། ད་བསྒྱུར་བཅོས་བཏང་ཡག་གི་གོ་སྐབས་བྱུང་ཡོད་ཀྱི་རེད། ཡིན་ནའི་ལས་བརྒྱ་ཆ་10་རེད་དེ་བརྒྱ་ཆ་90་དེ་དེ་འདྲས་བྱུང་ཡོད་མ་རེད། ད་དེ་འདྲས་བྱུང་མེད་དུས་ཙམ་པ་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། སོ་སོས་སོ་སོའི་ལམ་ཁ་བཙལ་བྱས་ཏེ་སོ་སོས་སོ་སོའི་སྤོབས་པ་མ་ཉམས་པ་བྱས། རེ་བ་མ་ཆད་པ་བྱས་བྱས་བསྡད་ཡ་རེད་ཟེར། སྐད་ཆ་མདོར་བསྡུས་ཀྱིས་བཤད་ན་ངས་ང་ཚོ་སློབ་ཆེན་གྱི་སློབ་མ་དེ་ཚོ་སློབ་ཐོན་བྱས་ཚར་རྗེས་ག་རེ་བྱེད་དགོས་རེད་ཟེར་དེ་སྐད་ཆ་དེ་འབྲེལ་བ་བྱས་རྗེས་ཁ་ཤས་ཅིག་བཤད་རེད་པ། རེད་རེད། ལགས་སེ་ལགས་སེ། ཨ་ནི་མ་གཞི་ང་ཚོ་རྒྱལ་ཁབ་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། ཕ་མ་ཡིན་ནའི་རེད། རང་ཉིད་ཡིན་ནའི་རེད། ཕྱོགས་མང་པོ་ཅིག་གི་ངོས་ནས་ད་དུས་ཚོད་བེད་སྤྱོད་དང་དུས་ཚོད་ཀྱི་ནུས་ཤུགས་བཏོན། དཔལ་འབྱོར་གྱི་ནུས་ཤུགས་བཏོན། མི་ཤུགས་ཀྱི་ནུས་ཤུགས་བཏོན་རེད་པ། ད་ང་ཚོ་རྒྱལ་ཁབ་ཀྱི་ལས་ད་སློབ་ཁང་འཛུགས་སྐྲུན་བྱས། དཔེ་དེབ་འཛུགས་སྐྲུན་བྱས། ཉལ་ས་འཛུགས་སྐྲུན་བྱས། དེ་ནས་ཡང་ཁ་ལག་ཟ་ཡ་ལས་གྲ་སྒྲིག་བྱས་ཅིག་བཞག་ཡོད་རེད་པ། འོ་དེ་ལས་རེད། གཅིག་ནས་ཡང་རྒན་ལགས་འདི་འདྲས་ལས་བཏང་དུས་ཙམ་པ་ལས་ད་མི་ཤུགས་འདི་མཁོ་འདོན་བྱས་ཡོད་ར། དེ་རེད། ཡང་སོ་སོའི་ངོས་ནས་བཤད་ནའི་ལས་སོ་སོ་ལས་ཀ་ཕ་མ་ལས་རོགས་པ་མ་བྱུང་བ་བྱས། ཁྱིམ་ལས་རོགས་པ་མ་བྱུང་བ་བྱས་བྱས། སོ་སོ་ལོ་ན་དར་བའི་སྒང་དེ་ལ་ཡང་སློབ་གྲྭ་འགྲོ་དགོས་བྱུང་བ་རེད། དེ་འདྲ་ཕྱིན་རྗེས་བསྡད་རྗེས་ད་ལོ་མང་པོ་ཅིག་སློབ་སྦྱོང་བྱས། དཀའ་ལས་བརྒྱབ། འགྲོ་སོང་བཏང་། དུས་ཚོད་བེད་སྤྱོད་བཏང་བྱས་བསྡད། ཨ་ནི་སློབ་གྲྭ་ཐོན་རྗེས་མར་ཡོང་དུས་ཙམ་པ་ལས་ཀ་མ་རག་བྱས། ད་ལས་ཀ་མ་རག་བྱས་ནའི་ལས་སྐྱོན་གང་ཡང་ཡོད་མ་རེད། ང་ཚོ་དེ་ཧྥང་ཝན་不是唯一的路ཟེར་གི་རེད། དངོས་འབྲེལ་ལས་ཀ་མ་རག་ནས་སྐྱོན་ཡོད་མ་རེད། ཁ་ཤས་ཀྱིས་ད་ང་ལས་ཀ་རག་སོང་ན་མི་ཚེ་ལ་ཡ་རྒྱལ་ཁ་ཐོབ་པའི་ངོས་འཛིན་བྱེད་ཀྱི་འདུག་ཡིན་ནའི་ལས་ང་ཚོ་ལས་ཀ་རག་རྗེས་ཕར་ང་ཚོ་ད་སོ་སོའི་གི་ལས་ཁུངས་ནང་ཕྱིན་ནའི་འདྲ། འགྲོ་སའི་གནས་དེ་ཕྱིན་རྗེས་བསྡད་དུས་ཙམ་པ་ལས་ད་ཡང་གནས་ཚུལ་མང་པོ་ཞིག་འཕྲད་ཀྱི་རེད། གནས་ཚུལ་མང་པོ་འཕྲད་རྗེས་མ་སྐྱིད་པ་ཡོང་གི་རེད། ཨོ་ད་ང་དངོས་གནས་ལས་ཀ་འདི་མ་རག་ནས་ཡག་པོ་འདུག་གཞན་པ་ཕ་གིར་བྱེད་ཀྱི་འདུག་ངའི་ལས་ཀ་འདི་ཡག་པོ་བཙལ་མི་འདུག་བསམ་རྗེས་སོ་སོའི་ལས་ཀ་དེ་ཡང་ཡག་པོ་མེད་པ་དེ་ངོས་འཛིན་འགྲོ་གི་རེད། བྱས་ཙང་གཙོ་བོ་དེ་བསམ་བློ་རེད། གཉིས་པ་དེ་ལས་སོ་སོའི་གི་ལྟ་བ་དང་འདུན་པ་ཡག་པོ་ཅིག་འཁྱེར་རྗེས་མདུན་སྐྱོད་བྱེད་ཡ་རེད། ད་ངས་སྐད་ཆ་འཕྲོས་པའི་བཟོ་འདྲ་བྱས་སོང་། དེ་ལས་རྡོག་རྡོག་དེ་ག་རེ་བཤད་ཡ་རེད་ཟེར་ན། ང་ཚོ་ཕ་མའི་གི་ལས་འགྲོ་སོང་བཏང་པ། དུས་ཚོད་བཏང་པ། དཀའ་ལས་བརྒྱབ་པ་དེ་ལས་ཆུད་ཟོས་མ་བཏང་པ་བྱས་རྗེས། སོ་སོ་གི་ད་སོ་སོ་ལ་ཡ་དཔག་པའི་ལས་ཀ་བཙལ་རྗེས་དང་པོ་དང་ཐོག་མ་དེ་སོ་སོ་གི་གྲོད་ཁོག་རྒྱག་ཡག་གི་དེ་ལ་ཡང་འབད་པ་བྱེད་དགོས་རེད། དངོས་འབྲེལ་ཡིན་ད་རྗེས་ཕྱོགས་དབེན་པ་དབེན་དེ་ཟེར་གི་རེད། གྲོད་ཁོག་རྒྱག་ཡག་དེ་འབད་བརྩོན་བྱེད་དགོས་རེད། ད་དེ་ལ་ཡ་ག་རེ་བྱེད་ཀྱི་རེད་ཟེར་ན། ཁ་ཤས་ཀྱིས་དེ་ཤ་ང་ལས་ཀ་བཙལ་རོགས་བྱེད་དང་ཟེར་གི་འདུག་ག་ལས་ཀ་བཙལ་རོགས་བྱེད་དང་ཟེར་དུས་ཙམ་པ། ད་ལས་ཀ་2000་3000་རེད་ཤག་ད་རང་དེ་རྒྱུགས་དང་ཟེར་དུས། མི་དགོས། ང་ཁྲི་གཅིག་ཟིན་ལས་འགྲོ་གི་ཡིན། ཁྲི་གཅིག་དེ་ལས་ད་དུང་ཉལ་ས་དེ་ཁྱེད་རང་གིས་ང་ལ་སྤྲད་དགོས་ཡོད། ཁ་ལག་དེ་ལས་ཁྱེད་རང་གིས་ང་ལ་སྤྲད་དགོས་ཡོད། ད་རིན་ཐང་གི་རང་ལ་བལྟས་ཀྱི་ཡོད་མ་རེད། འོ་སོ་ཡིན་ན་རེད། ད་རེས་ཀྱི་རྒྱལ་ཁབ་ཀྱི་ལས་བྱེད་མཐོ་ཤོས་ཡིན་ན་རེད། དམའ་པ་ཡིན་ན་རེད། ག་འདྲ་ཡིན་ན་ཁོ་རིན་ཐང་གཅིག་པ་བཟོ་དགོས་རེད་ལབ་ཁོ་རང་ལབ་སོང་། དེ་སྐད་ཆ་དེ་མི་གང་ག་ལ་ཐོན་པ་གི་སྐད་ཆ་རེད། ད་ཁོ་ཚང་རང་གི་སྐད་ཆ་དེ་ཡིན་གཅིག་མིན་གཅིག་འཇོན་ཐང་ཟེར་ཏེ་རྡོག་རྡོག་དེ་ག་ལ་བསྟན་བྱུང་ལབ། ད་ལྟ་ཁ་ས་ཁ་ས་ཁོ་རང་ཡོད་དེ་རེད། ཁོ་ཚོ་སྐད་ཆ་བཤད་བཞག་ན་དེ་རེད། དེ་རེད། སྐད་ཆ་བཤད་ན་མི་གང་ག་ལ་ཐོན་པ་གི་སྐད་ཆ་རེད། ཁོ་རང་གི་སྐད་ཆ་དེ་འཇོན་ཐང་ཡོད་པ་གི་རྡོག་རྡོག་གི་སྐད་ཆ་དེ་རང་ལ་ཡིད་ཆེས་ཡོད་རེད། དེ་རེད། ད་ཁོང་ལ་བརྩི་མཐོང་ཡག་པོ་བྱས་སོང་། ཁོང་ཚོ་ཡོད་ད་དེ་རེད། ང་སྐད་ཆ་བཤད་ན་རེད་ཟེར་ན་ད་ང་ཚོ་ཚང་མ་ལ་འཇོན་ཐང་དགོས་བསམ་གྱི་ཡོད་རེད་ཟེར་གྱི་ཡོད། འཇོན་ཐང་ཟེར་དེ་བསྟན་ཡ་ཡོད་མ་རེད། དེ་ལས་འཇོན་ཐང་ཟེར་དེ་དངོས་པོ་གདོང་ཁ་བྱས་ཏེ་བསྟན་ཡ་ཡོད་མ་རེད། མ་གཞི་ང་ཚོ་ད་ལྟ་དངོས་གཙོ་རིང་ལུགས་དང་བསམ་གཙོ་རིང་ལུགས་རེད། དངོས་གཙོ་རིང་ལུགས་རེད། ཁྱེད་རང་གིས་ང་ལ་ཡ་ལན་གྱི་ཆོག་དགོས་ར་དེ་ངས་ལན་གྱི་དགོས་ཟེར་ན་ཁྱེད་རང་གིས་ང་ལ་ཡ་བརྩི་འཇོག་བྱས་ཏེ་བསྡད་ཡོད་རེད་མ་རེད། རེད་པ། ཁྱེད་རང་གིས་ང་ལ་ཡ་འཇོན་ཐང་ག་འདྲ་ངོས་དགོས་རེད་ཟེར་སྐད་ཆ་དྲིས་སོང་ན། དེ་འཇོན་ཐང་ངོས་ག་འདྲ་ངོས་དགོས་རེད་ཟེར་ནས་མ་གཞི་ངས་བཤད་དགོས་རེད། རེད་རེད་རེད་ཟེར། ད་ཡིན་ནའི་ཁོང་གིས་དྲི་བ་དེ་ངས་ལན་རྒྱག་གི་ཡིན་རེད་པ། མ་གཞི་འཇོན་ཐང་ཟེར་དེ་ག་འདྲས་བསྟན་དགོས་རེད་ཟེར་ན་འཇོན་ཐང་བསྟན་ཡ་ཡོད་མ་རེད། ཡིན་ནའི་འཇོན་ཐང་ཟེར་དེ་ལས་ཀ་གཅིག་བྱས་པའི་བརྒྱུད་བྱས་ལས་ཀའི་གྲུབ་འབྲས་ལ་བརྟེན་ཏེ་ཁྱེད་རང་གིས་འཇོན་ཐང་དེ་ངོས་དགོས་རེད། རེད་རེད། ངོས་དགོས་ཁྱེད་རང་ཁོ་རང་ལ་རྒྱག་རེད་པ། ཡོད་མ་རེད། ཨ་ནི་ཁྱེད་རང་གིས་ང་ལ་ག་རེ་བཀའ་བརྒྱབ་རེད། མ་རེད་མ་རེད། ཡིན་ནའི་བགྲོ་གླེང་གི་རྣམ་པ་ཡིན་ན་རེད། ཁྱེད་རང་གིས་འདི་བཤད་སོང་ང་ལ་ཡ། ད་ཁྱེད་རང་གིས་འདི་ང་བཤད་དུས་ཙམ་པ་རང་གིས་བཤད་པ་འདི་འགྲིག་མ་སོང་། འདི་ངས་ལ་བསྒྱུར་བཅོས་རྒྱབ་ཡིན་གཅིག་བཤད་ཡོད་ཀྱི་རེད་པ། ཡང་ན་ཁྱེད་རང་གིས་འདི་བཤད་པ་འགྲིག་སོང་། ངས་ཕྱོགས་སྡོམ་བྱེད་ཀྱི་ཡིན་ཟེར་མ་སོང་ང་། ང་ཚོ་སྐད་ཆ་མི་ཟེར་རེད། མི་དེ་འཇོན་ཐང་ཟེར་རེད། སྐད་ཆ་ལེན་གི་ཟེར་བ་ད་མི་ཁོ་རང་ནུས་པ་ཁོ་ལྷན་སྐྱེས་ཀྱི་ནུས་པ་ཟེར་མི་ཐུང་བ་མི་སོང་། ད་འདི་ངས་ལེན་གི་མིན། ཁྱེད་རང་གིས་ནུས་པ་དེ་ལྷན་སྐྱེས་ཀྱི་རེད་མ་ཤོད། མ་རེད་མ་རེད། ནུས་པ་དེ་ལྷན་སྐྱེས་ཡོད་མ་རེད། ནུས་པ་དེ་ང་ཚོ་བྱ་བ་བྱས་པ་བརྒྱུད་བྱས་ཀྱི་གསར་གཏོད་བྱས་ཀྱི་ཡོང་བ་རེད་མ་ཤོད། ནུས་པ་ལྷན་སྐྱེས་ཡོད་མ་རེད། མ་རེད། ད་ངས་སུ་ལབ་པ་གཅིག་ལ་མ་རེད། ངས་སུ་ལབ་པ་རེད། ད་ངས་ངས་ཡོད་མ་རེད། འཇོན་ཐང་ཟེར་བ་དེ་ཡོད། ཡིན་ན་འཇོན་ཐང་ཟེར་བ་དེ་ད་ཡིན་ངོས་འཛིན་ཐུབ་པ་མ་རེད་ཟེར། རེད་བ། ཚོགས་པ་འཇོན་ཐང་ངོས་འཛིན་ཐུབ་པ་མ་རེད་ཟེར། འཇོན་ཐང་ཟེར་དེ་ད་མི་སོ་སོ་ཁོ་རང་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལ་ཁོ་རང་གི་ཆེད་སེམས་ལ་གོམས་གཤིས་དེ་ལ་ཁོ་འཇོན་ཐང་ཅན་འཛིན་ཡོད་རེད། ཡིན་ན་ཁོ་མི་སུ་འདྲ་ཡིན་ན་ཁོ་མི་སུ་ལ་ཁོ་ཐུན་མོང་མ་ཡིན་པའི་ཁོ་ཁྱད་ཆོས་རེ་ཡོད་རེད། འོ་འདི་ཚོ་འཇོན་ཐང་ཟེར་གི་རེད། ཁོ་ཡིན་ན་ཚོང་ལས་ཀ་བྱེད་ཡིན་ན་ཚང་མས་ཁོ་མི་སེ་ཁོ་རང་ཚོ་དེ་བྱེད་ཡིན་མི་ས་ལ་ཡོད་རེད། ཁོ་རང་ཚང་ན་མི་གཞན་པ་ལ་མེད་པ་སོ་སོ་བྱེད་ཐུབ་ན་མི་གཞན་པ་ལ་མེད་པ་སོ་སོ་ལ་ད་འཇོན་ཐང་ཡོད་རེད། དེ་འདི་ཆགས་རེད། དེ་རེད་འཇོན་ཐང་ཟེར། དེ་ལྟར་འཇོན་ཐང་ཟེར་ཁོ་ལས་ཀ་དེ་ཁོ་ཆུང་ཆུང་ཐོབ་པའི་སྐབས་སུ་གཞི་ནས་ཁོ་དེ་དེ་ངོས་ཐོབ་པའི་ཁོ་རང་འཇོན་ཐང་ཡོད་དེ་མ་རེད། དེ་ཁོ་རང་ཁྱེད་རང་ལས་ཀ་ག་རེ་བྱེད་ནས་ཁོ་ཆེད་རེད། ཁྱེད་རང་གིས་ད་ལྟ་ག་རེ་ཟེར་གྱི་ཡོད་རེད། ངས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། སྐད་ཆ་དེ་མ་རེད། ཁྱོད་ཚོ་ཐོག་ཐོག་མ་ཉན་རེད། ད་སོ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 ་བསམ་བློ་མ་ཆགས་ཟེར། རྒྱབ་ཀྱི་མ་ཐོག་ནས་མི་ཡ་ཆགས་ཡོད་ར། མི་ཆགས་ལ་ཡ་མི་ཆགས་དེ་ལ་ཁ་མི་བེད་དེ་ལ་ཁོ་རང་སེམས་གསོ་བྱེད་ཀྱི་འདུག་ད་ཡི་གེ་འདོན་གྱི་ཡིན་ན་རེད། ཡི་གེ་མི་འདོན་གྱི་མི་ད་ལྟ་ལོ་སོ། ངས་སེམས་མ་སོང་ན་དེ་འདྲ་ཟེར་མེད་པ། ངས་དེ་འདྲ་ལབ་མེད། ཁྱེད་རང་གོ་བ་ལོག་པ་བརྒྱབ་རེད། ངས་དེ་འདྲ་ལབ་མེད། ང་ཚོ་སོ་སོའི་འགོག་སྲུང་དེ་ཡིན་ནའི་རེད། ཨེ་ན་ཡིན་ན་འགྲོ་ཉན་ཡོད་མ་རེད། དེ་འདྲ་ཡིན་ན་ཧབ་ཐོབ་བརྒྱབ་སྟེ་འགྲོ་གི་ཡོད་རེད། དེ་ཡང་ལས་རིམ་ཐོག་ནས་རེ་རེ་བྱེད་བྱེད་ས་དེ་བྱས་ཡོད་མ་རེད། ལས་རིམ་ཐོག་མ་ཡང་མི་མང་མཐོང་ཆུང་དང་ཐོག་ལ་ཡང་གོ་སྐབས་ཤིག་བྱེད་དགོས་ཡ་ཡོད་མ་རེད། དེ་ཚང་མ་ལོ་བརྟན་པོ་ཡིན་པ་ལྟ་བ་འཛིན་དགོས་རེད། རེད་བ། ད་དེ་ཡང་ངས་ཀྱི་ཕྱི་མ་ཞིག་ང་ཚོ་འཇོན་ཐང་ཡོད་ཟེར། འཇོན་ཐང་བྱ་དེ་ལས་ཀ་གྲུབ་འབྲས་ཐོབ་ཅིག་གྲུབ་འབྲས་ཆེན་པོ་ཅིག་དང་སྐད་གྲགས་ཆེན་པོ་ཅིག་འབྱོར་བ་ཆེན་པོ་ཅིག་གོ་ས་ཆེན་པོ་ཅིག་ཐོབ་དུས་ཙམ་པ་ཁྱེད་རང་འཇོན་ཐང་ཡོད་ཡོད་རེད། བྱས་ན་འཇོན་ཐང་ཡོད་མ་རེད་ཟེར་ནས་གལ་སྲིད་དེ་འདྲ་ཡིན་ན་ཁྱེད་རང་ཡང་ད་ལྟ་སློབ་གྲྭ་ཐོན་བྱས་རྗེས་ལས་ཀ་རག་པ་ཆ་ཚང་ལོ་ལ་ཡང་འཇོན་ཐང་ཡོད་པ་བྱས་མེད་པ་ཆ་ཚང་ལོ་མ་རེད་ཟེར་མེད་པ། ངས་དེ་འདྲ་མ་ཟེར་ཟེར་དུས་ཙམ་པ་ཁྱེད་རང་གིས་ངའི་སྐད་ཆ་དེ་ཡང་མིན་ན་ཁྱེད་རང་གོ་བ་ལོག་ཡང་མིན་ན་ངས་གོ་བ་ལོག་རེད་ཅེས་འདྲ་བྱས་ན་ང་གཉིས་བར་ལ་གནས་སྟངས་ཤིག་འདུག་གོ། རེད་རེད་རེད། མཆན་པ་དེ་ག་རེ་རེད། མ་རེད། ནུས་པ་དེ་ཐབས་དང་ཤེས་རབ་རེད། མཆན་པ་དེ་ག་རེ། མཆན་ནི་མཆན་པ་ཟེར་ད་ང་ཚོ་དེ་ལས་ཀ་དེ་བྱས་ན་དེ་ཧ་གོ་ཧ་གོ་དེ་ཤེས་རབ་ང་ཚོ་ཟེར་གྱི་རེད་བ། མཆན་པ་ཟེར་ན་ཤེས་རབ་དེ་རེད་བ། ད་ང་ཚོ་ཕྱི་ནང་ཚོ་གང་གི་ཁོ་ཅིག་ཕྱི་ནང་འཇིག་རྟེན་འཚོ་བ་དང་ཕར་ཆ་ནས་ཤེས་ཡ་ཡོད་རེད། འཇིག་རྟེན་ཆ་ཡོད་རེད། ང་ཚོ་ལ་ཆུ་དང་ཕར་ཤ་རེད། འཇིག་རྟེན་ཆ་ཡོད་རེད། ཨ་ནི་ཁྱེད་རང་ག་རེ་གསུངས་པ་རེད། ཨ་ནི་ག་རེ་གཙོ་བོ་དེ་ག་རེ་ཤེས་པ་ཟེར་ན་ནུས་པ་དང་འཇོན་ཐང་ཟེར་ན་དེ་ཡག་པོ་ཞིག་སོང་ན་ཟེར་གི་དེ་རེད་དེ་རེད། ངས་ཡག་པོ་གསུངས་མ་སོང་ངས་ཟེར། གསུངས་མ་སོང་ངས་ཟེར། ངས་ཡག་པོ་བཤད་མ་སོང་ངས། ག་རེ་ཡག་པོ་བཤད་མ་སོང་ངས། ཡོད་མ་རེད། ང་ལ་ཡ་ངས་ད་གིན་ནས་ལབ་པ་ཡིན། སྐྱེ་བ་རབ་བྱུང་ཐོབ་སོང་ན་ང་ལ་ཡ་མཐའ་མའི་མཐའ་མ་དེ་རེད། ང་ལ་ཡ་མཐའ་མའི་མཐའ་མ་དེ་ཡིན་དུས་ཙམ་པ་ངས་བཤད་པ་ནོར་སྲིད་ཀྱི་རེད། ནོར་ནས་ལས་སྐྱོན་མི་འདུག་ང་ལ་ཡ། ང་ལ་ཡ་བསམ་ཤེས་ཆེན་པོ་ཡིན། ནོར་ནས་སྐྱོན་མེད། དེ་ལས་ཁྱེད་རང་གིས་ད་ལྟ་དེ་ཁྱེད་རང་གིས་འདི་ནོར་སོང་། འདི་དེ་འདྲ་ཟེར་གྱི་རེད་ཟེར་གསལ་པོ་ཟེར་ཡ་མི་འདུག་བ། ངས་དེ་ད་གིན་གྲུབ་འབྲས་ཐོབ་དུས་འཇོན་ཐང་ཡོད་རེད། གྲུབ་འབྲས་མེད་ན་འཇོན་ཐང་ཡོད་མ་རེད། གྲུབ་འབྲས་མ་ཐོབ་གོང་ང་ཉལ་སྡོད་ལོག་རྒྱུ་ཟེར་ལབ་མེད་པ། རེད་ལ། ད་འཇོན་ཐང་ཟེར་ག་རེ་ཟེར་གྱི་འདུག་དེ་ཆོས་ཀྱི་སྐད་ཆ་དྲིས་སོང་ཨ། དེ་རེད་ཟེར་གྱི་རེད་ཟེར། འཇོན་ཐང་ཞེས་པ་དེ་གྲུབ་འབྲས་དེ་ཚོ་སྟོན་དགོས་རེད་ཟེར་བ། དེ་ནི་འཇོན་ཐང་དང་གྲུབ་འབྲས་འབྲེལ་བ་གྱིས་ལབ་དགོས་ཁྱོད་ཚོ་ཡིན་ན་ད་དུས་རབས་འདིའི་ནང་ནས་ད་ག་རེ་ཟེར་རེད། ཁྱོད་ཚོ་གི་ད་ཡི་གེ་འདོན་ན་དེ་ཚོ་རིག་གནས་ཆེན་པོ་རེད། ང་ཚོ་ཡིན་ན་དུས་ཚོད་ཀྱི་སྐད་ཆ་ཞིག་ཡོད་ད། ང་རང་ཡིན་ན་ལོ་ཁ་ཅིག་ང་འགྲོ་རེད། འདི་གི་དུས་ཚོད་ཀྱི་གོ་སྐབས་རག་ཡོད་མ་རེད། ཡིན་ན་ང་ཚོ་འདྲ་པོ་གི་པོ་ང་འདྲ་པོ་གི་འཇོན་ཐང་ཡོད་མཁན་དཔལ་འབྱོར་ཡོད་མཁན་རིག་གནས་རྐང་གཅིག་མེད་རྒྱུ་དེ་སོ་སོ་ད་ནི་ག་འདྲ་ནས་ཆགས་དགོས་ལ་ཡིན། ད་ང་ཚོ་ཡིན་ན་ང་རང་འདྲ་པོ་ཡིན་ན་ཡི་གེ་འདོན་མ་མྱོང་པ་སོ་སོའི་མིང་འབྲི་མི་ཤེས་པ་དེ་འདྲ་གི་དཔལ་འབྱོར་ཆེན་པོ་ཆགས་ནས་མ་ཚད་དུ་རྒྱས་པ་གི་དེ་འདྲ་གི་ང་ཚོ་ཕ་ཡིན་ན་མི་མང་པོ་ཡོད། ཁོ་དེ་ག་འདྲ་ནས་ཀྱི་ལབ་དགོས་རེད། མ་རེད། དེ་ན་འཇོན་ཐང་ཅན་མིན་ངས་བཤད་ཡ་མེད་ད། དེ་ཚོ་འཇོན་ཐང་ཡོད་ཡོད་ཡོད། མ་རེད། དེ་ནས་འཇོན་ཐང་ཡོད་ཡོད་ཡོད། ཁྱོད་རང་སྐད་ཆ་ད་ལྟ་མི་བེད་ད་གོ་ར་མཛད་པ། ད་ཁྱོད་ཚོ་ཡི་གེ་འདོན་ན་སྤོ་ལ་མ་ཨ་མ་རེད། ཕ་སྐད་མ་སྐད་རེད། དེ་ཚོ་སྤུ་གུ་དེ་ཚོ་དངུལ་ཐོག་དེ་སློབ་གྲྭ་མང་མང་འགྲོ་མི་ནང་ཆེན་མོ་འབོད་དུ་གོ་གི་དེ་འདྲ་ཚོ་འཇམ་བྱེད་མི་ཐུབ་པ། སོ་སོ་དེ་ཁུག་མ་དེ་དེ་ནང་ནས་ཉག་མ་དེ་སོ་སོ་དེ་ཁུག་མ་དེ་ལ་ནི་རང་ཡ་ར་སོ་སོ་སྐད་ཆ་ལ་ག་རེ། དེ་འདུག་མ་དེ་ཟེར་མི་རང་རེད་རེད། ཨ་མ་དང་སོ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 ་ལྟ་བུ་དེ་ལ་སྐད་ཆ་བཤད་པ་དེ་མི་གང་ག་ལ་ཐོས་པ་གི་སྐད་ཆ་ར། ད་ལྟ་ཁོ་ཚོ་བཙལ་ཏེ་ཁྱོད་རང་འབྲས་བུ་ཅིག་ཤེས་བྱུང་ལ་དེ་ལ་འདུག་ད་འབྲས་བུ་ཟེར་ན་ད་ག་འདི་འཇོན་ཐང་ཟེར་དེ་ཡིན་གྱི་མིན་གྱི་ཡིན་ན་ག་རེ་འོང་དགོས་འདུག་དེ་ངས་བཤད་ཡོད་མ་རེད། དེ་ངས་ལ་ད་གིན་བཤད་མེད་པ། སྐད་ཆ་དེ་རེད། འཇོན་ཐང་ཟེར་ན་དེ་རེད། རེད་ལ། ད་ཁོ་རང་དྲི་བ་དེ་ལ་ལན་ཡིན་ན། ཁོ་རང་དྲི་བ་མི་འདུག་ང་ཚོས་ཕར་ལ་ཡར་དེ་བྱས་ཤག་དྲི་བ་ལོག་པ་བྱས་ཤག་ཟེར། ཆང་ཡིག་ཚང་མ་ད་ལྟ་ང་རང་གི་རིག་གནས་ཟེར་ཡ་དང་ང་ཚོ་འཇོན་ཐང་ཟེར་ཡ་དེ་ག་རེད། དེ་ངས་གཅིག་པ་རེད་ཟེར་ལབ་མེད། དེ་ངས་གཅིག་པ་རེད་ཟེར་ལབ་སྒོ་ཚོང་བྱེད་སྟངས་ཡང་ན་ལས་གནས་ཐོག་གི་མི་དེ་ཚང་མ་འདྲ་མཉམ་གྱི་འཇོན་ཐང་དེ་ཡོད་དགོས་རེད་ཟེར་ལབ་སོང་། དེ་ལས་རོགས། འཇོན་ཐང་རེད། འཇོན་ཐང་ལ་འབྲེལ་བ་ཆགས་ཡོད་མ་རེད། ད་དེ་ག་རེ་ཞིག་ང་གི་དེ་གོ་ནས་འདུག་དེ་རོགས། ཁྱོད་རང་གི་ག་རེ་རེད། ཁྱོད་རང་གི་སྒོ་ཚོང་བྱེད་སྟངས་ད་དཔེར་ན་ཡང་ན་ད་སྤྱི་གཉེར་ཁང་ཟེར་ན་སྤྱི་གཉེར་ཁང་ད་དཔེར་ན་ཡང་董事长ཟེར་ར་董事长ད་དཔེར་ན་ཡང་ན་སྒོ་ཚོང་ཉིད་བྱེད་པའི་ཚེ་ན་ད་ལས་གནས་ཆ་ནས་དཔེར་ན་ཡང་ན་འདྲ་པོ་བྱེད་དགོས་རེད། འཇོན་ཐང་ཡིན་ན་འདྲ་པོ་བྱེད་དགོས་རེད་ཟེར་ལབ་འདྲ་པོ་ལབ་སོང་བ། དེ་ཁྱོད་ཀྱིས་ད་འགྲེལ་བཤད་ཅིག་ད་ནི་འཇོན་ཐང་འདྲ་པོ་རེད་ལབ་མ་སོང་ང་། ངས་ལབ་མེད་ད། རེད་རེད། ཁོང་ཚང་མ་དེ་འདྲ་རེད། ངས་དེ་འདྲ་ལབ་མེད་ད། འདྲ་མཉམ་ཟེར་ལབ་མེད། ང་ཚོ་ཅི་ན་དེ་བཤད་དེ་སུ་ལ་མི་ཁོ་རང་མི་ཁོ་རང་ཚོ་ཧ་གོ་བ་དེ་རེད་དོ། ངས་དེ་ཕར་ར་ཤི་དེ་ང་ཚོ་མི་ནོ་ཡོད་རེད། ཅི་ན་ང་ཚོ་ཅི་ན་སྐད་ཆ་ག་རེ་བཤད་དེ་གོ་རྩོད་པ་རྣམ་པ་དེ་མ་ཡིན་པ། ང་ཚོ་ཅི་ན་མི་ཁོ་རང་གི་བསམ་ཚུལ་དེ་གོ་ཤེས་དགོས་རེད། ག་རེ་རེད། ང་ཚོ་ཅི་ན་མི་ཚོ་དེ་ཕན་ཐོགས་རོགས་རེད། འོ་དེ་ན་མི་ཐུབ་གོ་དེ་ཞིག་རེད་ཟེར་ཅི་ཡ་འོ་དེ་ང་ཚོ་རྩོད་པ་ཟེར་དེ་ན་འདྲ་མཉམ་ཟེར་དེ་ངས་དེ་འདྲ་ཟེར་གྱི་ཡོད། ད་ཁྱེད་རང་ལ་ཡ་དཔེ་ཆ་བཞག་ན་ཁྱེད་རང་གི་སྤྱི་གཉེར་ཁང་དེ་གི་སྦྱིན་བདག་ཁྱེད་རང་ཡིན། ཁོ་རང་ལ་ཡ་སྤྱི་གཉེར་ཁང་གི་སྒོ་ཚོང་ཡིན་ན་ངས་ཁྱེད་རང་ལ་ཡ་བརྩི་བཀུར་ཞུ་བྱས། ཁོ་རང་ལ་ཡ་མཐོང་ཆུང་བྱས་ན་འགྲིག་མ་རེད། དེ་གང་ལ་ཡ་མི་གང་འདྲ་མཉམ་བཞག་ཟེར་གྱི་ཡོད། གཞན་པ་གཞན་ལ་མེད་ད། ངས་དེ་ངས་དེ་ཟེར་གྱི་ཡོད་ད། རེད་རེད། དེ་ལབ་ཡིན། ངས་མགོ་ནས་དེ་ལབ་ཡིན། ཁྱེད་རང་ཡིན་ད། དེ་ཡང་མ་རེད། འཇོན་ཐང་ཟེར་ང་ཚོ་ལས་ཀ་ག་རེ་བྱེད་ན་ཁོ་རང་ཐབས་ཤེས་ལ་བརྟེན་ནས་ཁོ་ལས་ཀ་བྱེད་ཐུབ་ད། ག་ཚོད་ལས་ཀ་ག་རེ་བྱེད་ནས་ཁོ་ཐབས་ཤེས་ལ་བརྟེན་ནས་ཁོ་བྱེད་ཐུབ་པ་ཞིག་ཁོ་གསར་པ་ཞིག་ཁོ་དེ་འདྲ་ཁོ་ནུས་པ་གསར་པ་བསྟན་འདུག་ན་ཨ་ནི་འཇོན་ཐང་ཆགས་འགྲོ་རེད། ང་ཚོ་ཚང་མ་ལ་འཇོན་ཐང་ཡོད་འདུག་བ། ཡོད་ན་ལ་ཁྱེད་རང་ཚོ་ག་རེ་བྱེད་འདུག་དེ་འདྲ་ག་རེ་ཤེས་ཀྱི་ཡོད་རེད། ང་ཚོ་ཁྱེད་རང་མི་སྲིད་སུ་འདྲ་ཞིག་ན་ཁོ་སོ་སོ་མ་མི་ནི་གཅིག་ཐོག་ཡིན་ནས་ཟེར་རེ་ཡོད་རེད། ཡིན་ནས་ཁོ་ལས་ཀ་ནི་ཆེན་མོ་ཞིག་ཟེར་སོ་སོ་ཐུབ་རེད་མེད། སོ་སོ་དེ་ཆོས་ཚང་མ་དེ་ཟེར་སོ་སོ་ད་མི་ཐོག་ད་ཚང་མ་ད་ལ་ཆེ་དེ་ཆེན་མོ་ཞིག་བྱེད་རེད། ཡང་མ་ད་སོ་སོ་ལ་ད་ཐོག་མ་ནས་མི་གཅིག་ཁྱེད་ཚོ་ཡོང་སོ་རེད། ཁ་ཅིག་ན་ཁོ་ཚོང་ལས་ཀ་ཆེ་ཐུབ་ཀྱི་ར་ཆེ་མེད་ལས་ཀ་ཆེ་མ་ཐུབ་ཀྱི་ཡོད་རེད། ཡིན་ནས་ཁོ་རང་མི་སོ་སོ་ཁོ་ལྷན་ཅིག་ཁོ་འཇོན་ཐང་ཆགས་འགྲོ་རེད། དེ་རེད། ད་ཆེ་མ་དེ་ཟེར་སོ་སོ་ཐུབ་རེད་མེད། ཁོ་རང་རྒྱུ་རྐྱེན་ཁོ་གཅིག་རེད། རྒྱུ་རེད། ཚང་མ་ཚང་བ་ཡིན་ན་ཁོ་གལ་སྲིད་བྱེད་ཡག་སྤོབས་པ་དང་དེ་མང་པོ་དགོས་རེད་ཟེར་ལས་ཀ་བྱེད་ཀྱི། འོ་དེ་ཆ་ཚང་འཛོམས་ཡིན་ན་ཁོ་ལས་ཀ་དེ་ཁོ་ཐག་གྲུབ་ཐུབ་ཀྱི་ཁོ་ལས་ཀ་བྱེད་ཐུབ་པ་རེད། དེ་འཇོན་ཐང་ཟེར་དེ་རེད་ཟེར། ལགས་སེ་ལགས་སེ་ལགས་སེ། ད་དེ་འདྲ་ཡིན་རེད་བ། རེད་རེད་རེད། ཨོ་ཡ། འཇོན་ཐང་། ཁྱེད་རང་། ཨོ་ཡ། ཡ། ཁྱེད་རང་འཇོན་རེད་ཟེར། ཡ་ཡ། ང་ཅིག་ཚར་ཚར། ཨ་ནི་དང་པོ་གཅིག་བྱས་ན་ཁྱེད་རང་ཚོ་གིས་ངས་བྱས་པ་དེ་གོ་ཡོད་མ་རེད། གཅིག་བྱས་ན་ངས་ཁ་གསལ་པོ་གོ་བདེ་པོ་བཤད་མ་ཐུབ་ཙང་བཤད་ཡོད་མ་རེད་རེད་བ། གཉིས་པའི་ཆ་ནས་ཡང་ཁྱེད་རང་ཚོ་གིས་བཤད་པ་དེ་ངས་ཀྱིས་གོ་ཡོད་མ་རེད་རེད་བ། འདི་རེད། ད་ཐག་ཚོ་བྱས་པ་རེད། ཡིན་ན་ལས་ངས་ཀྱིས་དེ་འདྲས་འདི་རེད། དེ་འདྲས་རེད། ཁྱེད་རང་མི་ཕན་ཚུན་ཁོ་འདྲ་མཉམ་སྐད་ཆ་བཤད་དེ་ཁྱེད་རང་ཁོ་མི་ཁོ་རང་ཚང་ཐོག་མ་ཡོད་པའི་ཁོ་འདྲ་མཉམ་རེད་རེད། ཡིན་ན་ཁོ་རང་ད་ནུས་པ་ཆེ་ཆུང་དང་ཨ་ནི་ཐོག་ནས་ཁོ་མི་རིགས་སོ་སོ་ལ་ཁོ་འདྲ་མཉམ་ཟེར་ན་མ་འདྲ་ཡོད་རེད། ཁ་ཤས་ཁོ་ནུས་པ་ཆེ་རེད། ནུས་པ་ཆུང་ཆུང་ཡོད་སྲིད་པ་རེད། ཡིན་ན་ཁོ་རང་མི་ཡི་ཆ་ནས་ཁོ་རང་འདྲ་མཉམ་རེད་ཟེར་ག་ད་མི་གཅིག་གི་ཆ་ནས་ཁོ་མི་ཁོ་རང་ཚོ་མི་ཆ་ནས་མི་འདྲ་མཉམ་རེད་ཟེར། ཁོ་རེད། ཁྱེད་རང་ནུས་པ་འདྲ་མཉམ་མ་རེད། མི་ཁོ་མི་ཁྱེད་རང་མི་ཚང་མི་འདྲ་མཉམ་རེད་ཟེར། མི་འདྲ་མཉམ་རེད། བོད་པ་འདྲ་མཉམ་མིན་དང་གཅིག་ལ་བོད་པ་དང་གཅིག་ལ་བོད་པ། ཨོ་ཡ། ད་གོ་ཚང་མ་མཐོང་སོང་། ཨ་སོ། ཡ་ཡ། དེ་ནི་དེ་འདྲ་བྱས་རེད་བ། ཨོ་ཡ། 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 འདི་ལ་ལྟ་རེད། ཨོ་ཡ།